ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། གསན་གྱི་འདུག་གས། ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། གསན་གྱི་འདུག་གས། ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། གསན་གྱི་འདུག་གས། ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། གསན་གྱི་འདུག་གས། ཡ། སྐུ་ཁམས་བཟང་། བདེ་མོ་ཡིན་ན་བདེ་པོ་ཡིན། དགེ་བཤེས་བློ་བཟང་ཚེ་རིང་ལགས། རྟ་མགྲིན་ལྷ་མོ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨོ། ད་དེ་རིང་རྣམ་པ་ལྷན་རྒྱས་ཚང་མ་ལ་འདུ་བཅར་གྱིས་དོན་དག་གཉིས་སྒང་ལ་སྐད་ཆ་ཞིག་བཤད་ན་བསམ་སོང་ར། དོན་དག་གཉིས་སྒང་ལ་ཞུ་ཡས་ཡོད། བློ་བཟང་ཆོས་སྒྲོན་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཐད་གཏོང་འདི་རིང་པོ་ཞེ་དྲག་མ་དགོས་པ་བྱས། ཨ་ནི་ཐུང་ཐུང་ཅིག་བྱས། འདི་ཁ་ཚ་དགོས་གཏུགས་འདྲ་བོ་ཅིག་ཁ་ཚ་དགོས་གཏུགས་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་འདི་ཕྱིན་ནས་བདེ་སྐྱིད་མཚོ་མོ་བཀྲ་ཤིས་བདེ་ལེགས། Bro long time. ལགས་སོ་ལགས་སོ། ཁྱོད་ཀྱིས། འདི་འདྲ་སོང་ཙང་ཐོག་མ་དེ་ལ་ཡ་ཨ་ནི་བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ། ཕུན་ཚོགས་ཡར་མར་བཀྲ་ཤིས་བདེ་ལེགས། བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ་གཟིགས་མཁན་གྱི་ཨ་ནི་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ར། དེ་ནས་དེ་རིང་ང་དེ་ཐད་གཏོང་ལ་ད་དེ་རིང་ང་ཚོ་ད་ལྟ་དེ་ཆུ་ཚོད་ཉིན་གུང་ཆུ་ཚོད་11་རེད་ཤག་ཨ་ནི་ང་ཚོ་ལུང་པ་ད་དེང་སང་ཏོག་ཙམ་ཚ་བ་འདྲ་བོ་སླེབས་ཤག་ར། ཡིན་པ་ཡིན་ན་ད་དེ་ཁ་ཚ་དགོས་གཏུགས་སྐད་ཆ་ཅིག་མ་བཤད་པ་ཡིན་ན་ཏག་ཏག་མ་བསྡད་པའི་བཟོ་འདྲ་ཅིག་འདུག་གང་ལྟར། ཟླ་མ་བུ་ཟླ་གི་ཚང་ཐུགས་རྗེ་ཆེ། ད་དེ་རིང་དོན་དག་གཉིས་སྒང་ལ་ཞུ་བའི་དོན་དག་དང་པོ་དེ་ང་ཚོ་ཧྥ་རན་སི་ལ་བོད་རིགས་སྤུན་ཟླ་ཅིག་འདུག་ཅིག་ད་རྒྱ་མི་གི་རྒྱ་ནག་ལ་འོ་ར་རྒྱ་མིས་བསད་པ་རེད། འོ་འདིའི་སྒང་ལ་གནས་ཚུལ་ཅིག་ཞུ་ཡས་ཡིན། གཉིས་པ་དེ་ལ་ཡ་དེང་སང་ང་ཚོ་རྡ་རམ་ས་ལ་ཡང་འགོ་པ་སྤེན་པ་ཚེ་རིང་གིས་མང་ཚོགས་ནང་ལ་ཡ་མི་འབོར་ཞིབ་བཤེར་ཡིན་ལབ་བྱས་ཤོག་གུ་ཅིག་བཀྲམ་བྱས་འདིའི་སྒང་ལ་ཡང་བརྡབ་གསིག་མང་པོ་ཅིག་བཏང་བསྡད་ཀྱི་འདུག་འདིའི་སྒང་ལ་ཅིག་ཞུས་ན་བཀྲ་ཤིས་རབ་བརྟན་མགྱོགས་པོ་ཡིན་མ་གཏོགས་ཉལ་དགོས་ས། ད་ཁྱེད་རང་ད་ཉལ་ལོང་ཞིག་འདུག་ཡ། དགེ་ལུགས་ཀྱི་འགྲོ་གི་མ་རེད་པས། ཉལ་ལོང་འདུག་ད་ལྟ་དགེ་ལུགས་ཀྱི་འགྲོ་ལས་ཀ་ལ་མ་ད་ལྟ་ཉལ་བསྡད་ན་ཁག་ཡོང་གི་རེད། འོ་དེ་འདྲ་ཡིན་དུས། དོན་དག་གཉིས་འདི་སྒང་ལ་སོ་སོ་གིས་ད་གང་ལྟར་དཔང་རྟགས་དང་བཅས་ཏེ་ཅིག་ཞུ་ན་བསམ། རྩ་བའི་ད་ལྟ་བར་དུ་སྐད་ཆ་ག་རེ་བཤད་ཚང་མ་དཔང་རྟགས་དང་འབྲེལ་ནས་མ་གཏོགས་དཔང་རྟགས་མེད་སྐྱོར་དེ་འདྲ་རྩ་བ་ཉིད་ནས་ཞུ་མ་མྱོང་སོང་ཙང་། དེ་ལན་འདི་ཡིན་པ་ཡིན་ན་སོ་སོ་གིས་ད་སོ་སོ་ལ་ལག་པ་ལ་གང་ཡོད་པ་དེ་ཁུངས་དང་བཅས་པ་ཅིག་ཞུ་ན་བསམ་སོང་། ད་དང་པོ་དེ་ལ་ཡ། གནས་ཚུལ་དང་པོ་དེ་ལ་ཧྥ་རན་སི་ལ་བྱུང་བའི་གནས་ཚུལ་དེ། ད་ཧྥ་རན་སི་ལ་བྱུང་བའི་གནས་ཚུལ་དེ་ཡིད་སྐྱོ་བའི་གནས་ཚུལ་ཅིག་རེད། དེ་སྤྱིར་བཏང་ང་ཚོ་བོད་པ་ནང་ལ་ཡ་ད་སྤྱིར་བཏང་ད་ད་ལྟ་བདུན་ཕྲག་གཅིག་གཉིས་ནང་ལོགས་ལ་འདི་ལྟ་བུ་མི་བསད་མཁན་མང་པོ་ཞེ་པོ་ཅིག་བྱུང་བསྡད་ཤག་རེད་བ། དང་པོ་དེ་ལ་ཇ་པན་གྱི་སྲིད་བློན་ཟུར་པ་དེ་བཀྲོངས་པ་རེད། འདི་ང་ཚོ་བོད་པ་དང་འབྲེལ་བ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། འདི་བཀྲོངས་པ་དེ་ལ་འཛམ་བུ་གླིང་ཚང་མ་ད་གོད་ཆག་གི་མྱ་ངན་སྒང་ལ་བསྡད་ཡོད་རེད། ང་ཚོ་བོད་པ་ཚོ་ཡིན་པ་ཡིན་ན་ད་བོད་པ་མང་ཆེ་བ་ཅིག་རེད། ད་མང་ཆེ་བ་ཟེར་མང་ཆེ་བ་འདྲ་བོ་ཞིག་རེད་བ། ཚང་མ་ཅིག་སེམས་པ་ནང་ལ་སོ་སོའི་ནང་མི་གི་གྲོངས་པའི་ཚོར་བ་འདྲ་བོ་ཅིག་སླེབས་བྱས་འདུག་བསྡད་ཡོད་རེད། ད་དེའི་རྗེས་ལ་ཡ་ནི། འདི་གྲོངས་ཚར་དེ་བ་ཅིག་ལ་ཡང་ཀྲོ་རོན་ཀྲོ་ནས་ཡ་ད་བུ་མོ་འདི་ཁ་སང་ཉི་མ་ཀྲོ་རོན་ཀྲོ་ཉི་མ་19་སྔོན་དེ་བ་ཅིག་ལ་བོད་པའི་བུ་གཅིག་གིས་ད་བོད་པ་བུ་མོ་གཅིག་ལ་ཡ་ཨ་ནི་སྤྱི་སྤྱོད་རླངས་འཁོར་ནང་ལ་ཡ་ད་གང་ཅི་འབར་རྫས་ཅིག་ཤོར་བྱས་བུ་མོ་འདི་གཟུགས་པོ་ལ་མེ་འབར། ད་གང་ཅི་སྨན་ཁང་ལ་ཉི་མ་18་19་ཅིག་སྨན་ཁང་ནང་ལ་བསྡད། མཐའ་མ་མཐའ་མ་དེ་ལ་བུ་མོ་འདི་གྲོངས་པ་རེད། དེའི་གྲོངས་པའི་གནས་ཚུལ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས། ད་དེ་འདྲའི་གནས་ཚུལ་ཅིག་ད་དེའི་བྱུང་ཁ་སང་ང་ཚོ་ད་དེའི་གནས་ཚུལ་འདི་ལ་ང་ཚོ་ད་ལྟ་གཉིད་སད་མ་སད་འགྲོ་ཞིག་ལ་ཡང་ཅིག་རྒྱ་མི་གི་གནས་ཚུལ་དེ་འདྲ་ཞིག་བྱུང་སོང་། ང་ནི་ཁ་སང་དང་པོ་གནས་ཚུལ་དེ་མཐོང་དུས་ད་རྙིང་པ་འདྲ་བོ་མེད་འགྲོ་བསམ། སྔོན་མ་སྔོན་མ་ཡང་ཧྥ་རན་སི་གནས་ཚུལ་ཅིག་བྱུང་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཁ་སང་ཡར་མར་རྩད་གཅོད་ཞེ་པོ་ཞིག་བཏང་པ་ཡིན། འདི་དངོས་གནས་ཁ་སང་རང་བྱུང་བཞིན་པའི་གནས་ཚུལ་ཅིག་རེད་འདུག་ད་དངོས་གནས་བློ་ཕམ་དགོས་ཡ་ཅིག་ད་སྤུ་གུ་དེ་ཕ་ཡུལ་ད་གང་ལྟར་ལི་ཐང་རེད། ཡིན་པ་ཡིན་ན་ང་ཚོ་བོད་པ་ཞིག་ཡིན་པ་དང་འདི་བསད་མཁན་དེ་རྒྱ་མི་ཡིན་པ་དེ་ད་གནས་ཚུལ་ཞེད་སྣང་ཚ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། བསད་མཁན་དེ་རྒྱ་མི་ཡིན་པ་དེ་གནས་ཚུལ་དེ་ཞེད་སྣང་ཚ་ཤོས་ཅིག་ཆགས་བསྡད་ཡོད་རེད། བསད་མཁན་དེ་རྒྱ་མི་ཡིན་པ་དང་བསད་ས་དེ་ཡིན་པ་ཡིན་ན་ཧྥ་རན་སི་གི་ས་ཆ་ནང་ལ་ཡིན་པ་དང་ཧྥ་རན་སི་གི་ས་ཆ་ག་པར་ཆགས། ས་ཆ་དེ་ཧྥ་རན་སི་ནང་ལོགས་ཆགས་འདུག་པ་ཡིན་ན། ཧྥ་རན་སི་ནང་ལ་རྒྱ་མི་ཟ་ཁང་མང་པོ་ཡོད་པ་ཡིན་ན་རྒྱ་མི་ཟ་ཁང་མང་ཆེ་ཞིག་ཕྱུག་པོ་དེ་ང་ཚོ་བོད་པས་དཀའ་ལས་བརྒྱབ་བྱས་བོད་པའི་གི་ནུས་པ་ཡོད་རྒུ་རྩལ་སྤྲུགས་བཏོན་བྱས་འདི་ནུས་པ་འདི་སྒང་ལ་ཁོང་ཚོས་པེ་ཤག་བཟོས་བྱས། ཧྥ་རན་སི་བོད་པ་མང་པོ་ཅིག་ཕྱུག་པོ་ཆགས་བསྡད། ཧྥ་རན་སི་ལ་ཅིག་བོད་པ་ཟ་ཁང་ནང་ལས་ཀ་བྱེད་མཁན་བོད་པ་མང་པོ་ཡོད་རེད་ལ། པེ་རིས་ནང་ལོགས་ལ་ཆ་མཚོན་པ་ཡིན་ན་བོད་པ་མང་པོ་ཅིག་རྒྱ་མིའི་ཁང་པ་གླ་བྱས་བསྡད་མཁན་དཔེ་མི་སྲིད་མང་པོ་ཡོད་རེད། སོ་སོ་ཡིན་པ་ཡིན་ན་ཧྥ་རན་སི་ལ་ད་ང་འདྲ་བོ་ན་པེ་རིས་ལ་ལོ་6་བསྡད་པ་རེད། ལོ་6་རིང་ལ་ངའི་བསྡད་ས་མང་རྒྱ་མིའི་ཁང་པ་ནང་ལ་ཕལ་ཆེར་ངས་ལོ་གཉིས་གསུམ་ཅིག་བསྡད་པ་རེད། དེའི་རྗེས་ལ་ཧྥ་རན་སི་གཞུང་གིས་ང་ཚོར་ཁང་པ་རག་དེ་ནས་དུས་བྱུང་ཡིན་ན་ང་རྒྱ་མི་ཟ་ཁང་ནང་ལས་ཀ་རྩ་བ་ཉིད་བྱེད་མ་མྱོང་། ང་ནམ་རྒྱུན་བསམ་བློ་ནང་ལོགས་ལ་རྒྱ་མི་ཟ་ཁང་ལ་རྩ་བ་ཉིད་ལས་ཀ་བྱེད་ཀྱི་མེད། མ་བྱེད་དགོས་བསམ་པའི་བསམ་པའི་འཁྱེར་སོ་གྲུབ་ཅིང་ང་དེ་འདྲའི་ཁྱེར་བསྡད་མཁན་སོང་ཙང་ཐོག་མར་ཧྥ་རན་སི་དང་པོ་སླེབས་དུས་ཁོ་རང་ནས་ཧྥ་རན་སི་སྐད་སྦྱང་ཡས་ཡི་གེ་སྦྱང་ཡས། ཨ་ནི་ཧྥ་རན་སི་གི་ད་ཅིག་ཧྥ་རན་སི་དང་ལས་ཀ་ག་རེ་དབྱིན་ཇི་མཉམ་དུ་ལས་ཀ་བྱས་ན་དབྱིན་ཇི་ཚོ་ལས་ཀ་ལ་ཟབ་སྦྱོང་འགྲོ་དགོས། ལག་ཁྱེར་འགྲོ་སྟོན་དགོས། འདི་ཚང་མ་བརྒྱུད་རིམ་ཆ་ཚང་འགྲོ་ཅིག་སོ་སོ་ཧྥ་རན་སི་གི་ད་དབྱིན་ཇི་རང་གི་ཟ་ཁང་ནང་སོ་སོ་ལས་ཀ་ཕལ་ཆེར་ལོ་4-5་ཞིག་ངས་ལས་ཀ་བྱས་ཡོད། འདི་བྱས་འདིའི་རྗེས་ལ་ང་འདུག་ཁེ་ན་ཌ་སླེབས་སོང་ཙང་སོ་སོ་གི་ཐོག་མའི་བསམ་པའི་འཁྱེར་སོ་ཁོ་རང་རྒྱ་མིའི་འོག་ལ་མགོ་མ་སྒུར་དགོས་བསམ་པའི་བསམ་བློ་དེ་ཡོད་རེད། ད་གང་ལྟར་ངའི་རྒྱལ་ཁབ་དེ་རྒྱ་མིའི་འོག་ལ་མགོ་སྒུར་ན་མ་སྒུར། ངའི་འགོ་ཁྲིད་ཚོ་རྒྱ་མིའི་འོག་ལ་མགོ་སྒུར་ན་མ་སྒུར་ན་འདི་ངས་ཞུ་ཐུབ་ཀྱི་མ་རེད། ན་གང་ཟག་སྒེར་གྱི་ངོས་ནས་དུས་ནམ་ཡང་རྒྱ་མིའི་འོག་ལ་མགོ་མ་སྒུར་དགོས་བསམ་པའི་བསམ་བློ་ཅིག་ང་ལ་ཡོད་རེད། ད་ལྟ་ཡིན་པ་ན་ང་རྒྱ་མི་ག་འདྲས་ཅིག་ཐུག་པ་ཡིན་ན་ང་ཅིག་གཉེན་གྱི་ཚུལ་དུ་ལྟ་གི་མེད། དྲང་པོ་ཞུ་བ་ཡིན་ན་རོ། ད་ཆོས་ཕྱོགས་ཀྱི་དོན་ཅིག་དགྲ་བོའི་གཉེན་དུ་ལྟ་ཟེར་དེ་འདྲ་ཡོད་རེད། ང་སྒེར་ལ་རྒྱ་མི་ག་འདྲས་ཅིག་ཐུག་པ་ཡིན་ན་ངས་རྒྱ་མི་ཚང་མ་གཅིག་པ་ལྟ་གི་ཡོད་མ་གཏོགས་རྒྱ་མི་ཁ་ཁ་ཕྱེ་གི་མེད། ད་ངས་ཞི་ཅིན་ཕིང་དང་ང་ཚོ་ཁ་ཤས་ཤས་དང་འགོ་ཁྲིད་ཚོ་ཡག་པོ་མ་མི་མང་ཡག་པོ་ལབ་ཤག་ང་ལ་བསམ་བློ་དེ་རྩ་བ་ཉིད་ནས་མེད། ག་དུས་ཡིན་ནའི་རོ། ངས་རྒྱ་མི་ག་འདྲས་ཅིག་ཐུག་པ་ཡིན་ཚང་མ་གཅིག་པ་རེད་བསམ་གྱི་ཡོད་རོ། ཁོ་རང་ཚོ་རྒྱ་ནག་སྒང་ལ་སླེབས་དུས་སྐབས་ལ་ཚང་མ་གཅིག་པ་རེད་བསམ་ཡས་དེ། བོད་སྒང་ལ་སླེབས་དུས་སྐབས་ལ་རྒྱ་མི་ཚང་མ་བསམ་བློ་གཅིག་པ་རེད་བསམ་མ་གཏོགས་རྒྱ་མི་གཅིག་ཡིན་པ་ཡིན་ནའི་ཞི་ཅིན་ཕིང་སྡུག་ཅག་རེད། བོད་ཡག་པོ་རེད་ཟེར་ཡས་དང་། ང་ཚོས་ཞི་ཅིན་ཕིང་ལ་ཁ་ར་ཞིག་བཏང་བ་ཡིན་ན་ཁོ་ཚོ་རླུང་མ་ལངས། ཞི་ཅིན་ཕིང་ལ་ཁ་བཏང་བ་རེད་ཟེར། ངས་རྒྱ་མི་གཅིག་ཡོད་རེད་བསམ་གྱི་མེད། འདི་ང་རང་སྒེར་གྱི་བསམ་བློ་བཏང་སྟངས་སོང་ཙང་ང་རྒྱ་མི་ཟ་ཁང་བ་ལས་ཀ་གང་བྱེད་མ་མྱོང་། ཡིན་ནའི་བྱེད་འདོད་ཀྱི་བསམ་བློ་གང་མེད། ངའི་བསམ་བློ་འཁྱེར་སྟངས་དེ་ད་གང་ལྟར་མ་ལྟར་ཁ་སང་བོད་པ་བུ་དེ་རྒྱ་མི་གིས་བསད་པ། ད་རྒྱ་མིས་བསད་ཚར་བའི་རྗེས་ལ་ད་གནས་ཚུལ་ཡག་ག་ཅིག་ག་རེ་བྱུང་འདུག་ཞུས་པ་ཡིན་ན། ད་ལྟ་བོད་པ་ད་ཆུ་བཞི་སྒང་དྲུག་གི་ཆུ་བཞི་སྒང་དྲུག་ད་ས་གནས་ཆུ་བཞི་སྒང་དྲུག་ཚོགས་གཙོ་ཁོ་རང་གིས་གསུངས་པ་ནང་བཞིན་དང་པོ་དེ་ལ་མི་གྲོངས་ཚར་བ་དང་རོ་བདག་འདི་ལམ་སང་སླེབས་ཐུབ་པ་བྱུང་ཤག་གང་ལྟར་ཁོ་རང་ཕྲུ་གུ་དེ་ཕ་ཡུལ་ལི་ཐང་ཡིན་པ་སོང་ཙང་ས་གནས་ལི་ཐང་གི་ཚོགས་གཙོ། ཕལ་ཆེར་ཚོགས་གཙོ་དེ་རྟ་མགྲིན་ལགས་ཡིན་ས། རྟ་མགྲིན་ལགས་ང་ཚོ་འཆམ་པོ་ཡོད་ར། ཁོ་རང་མི་དཔེ་མི་སྲིད་ཡག་པོ་ཡོད་རེད། ཁོ་རང་ཚོ་ད་གང་ལྟར་ཁོ་རང་མདུན་ལ་ཐོན། ཁོ་རང་ན་ཁ་སང་ངས་འབྲེལ་བ་ཞེ་པོ་བྱས་ཡིན་ཏེ་ཁོ་རང་འབྲེལ་བ་བྱེད་ཐུབ་མ་འདུག་ནམ་རྒྱུན་ན་ཁོ་ང་དཔེ་འཆམ་པོ་ཡིན་ནའི་ད་ཁ་སང་ཉི་མ་གཅིག་གཉིས་ཀྱི་གོང་ཁོ་རང་ཚོགས་གཙོ་ཡིན་དུས་ད་ཁག་ཡོད་མ་རེད། ཁོ་རང་ཕར་ས་གནས་ལ་ཕེབས། ཁ་སང་ཡིན་པ་ཡིན་ན་རྒྱ་མིའི་ཟ་ཁང་སྒོ་འགྲམ་ལ་ཁོ་རང་ཚོ་མི་ཁ་ཤས་ཤིག་འཛོམས་བྱས་ཁོ་ཚོ་མཆོད་མེ་སྤར་བྱས་སྨོན་ལམ་འདོན་དེ་འདྲ་གནང་གི་འདུག་ད་དེ་རིང་ཡིན་པ་ཡིན་ན་ཧྥ་རན་སི་ལ་བོད་པ་མང་པོ་ཞེ་པོ་ཅིག་སྤོག་ཏོ་རེ་ལ་གློ་བུར་དུ་འཛོམས། འདིའི་སྒང་ལ་བོད་རིགས་ཚོགས་པའི་ཚོགས་གཙོ་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གལ་ཆེ་ཤོས་གཅིག་དེ་ང་རང་ཚོ་ཡུ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཕེབས་ཤག་ད་ག་ནང་བཞིན་གྱི་ད་ཧྥ་རན་སི་ལ་ཡང་ས་ཧྥ་རན་སི་སྐུ་ཚབ་དོན་གཅོད་ད་གཅིག་ཡོད་རེད། འོ་འདི་ཁོ་རང་ཕེབས་ཤག་ད་གང་ལྟར་མི་མང་པོ་ཞེ་པོ་ཅིག་གློ་བུར་དུ་འཛོམས། ད་གང་ལྟར་ད་ལན་རྒྱ་ཆེ་མང་ཚོགས་ལ་ཚོར་བ་དེ་རྣོན་པོ་ཞེ་པོ་ཞིག་འདུག་ད་ག་རེ་ཟེར་ན་ད་ཚོར་བ་དགོས་ཡ་དགོས་ཀྱི་རེད། ད་ལྟའི་ང་ཚོ་བོད་པ་གཅིག་རྒྱ་མི་ཡིས་བསད་པའི་གནས་ཚུལ་ཅིག་རེད། ད་ལན་འདིའི་གནས་ཚུལ་འདི་ལ་ང་ཚོ་ཅིག་ཁམས་པའི་བུ་ཅིག་ཁམས་པ་ཅིག་ཨ་ནི་རྒྱ་མིའི་ཟ་ཁང་བདག་པོ་ཟེར་དེ་འདྲ་སྐད་ཆ་མ་རེད། ད་ལྟའི་གནས་ཚུལ་འདི་རྒྱ་མི་ཅིག་གིས་བོད་པ་བསད་པའི་གནས་ཚུལ་རེད། འདི་འདི་རྒྱ་མི་ཅིག་གིས་བོད་པ་བསད་པའི་གནས་ཚུལ་འདི་བོད་པ་ཚང་མ་ལ་ཚོར་དགོས་ཀྱི་རེད། འདི་རྒྱ་མི་ཁོ་རང་ཚོ་ཡིན་ན་ཚོར། ད་རྒྱ་མི་གིས་ཁོ་རང་ཚོ་དྲ་རྒྱ་དེ་འདྲ་ནང་ལ་ག་རེ་བྲིས་བྱས་ཞུས་པ་ཡིན་ན། ཨ་ནི་རྒྱ་བོད་པ་བསད་པ་ཧང་སང་ཡ་གང་ཡོད་མ་ཡང་བོད་པ་བསད་པ་ལས་ཀ་བྱེད་མཁན་རག་གི་རེད། དེ་འདྲའི་གནས་ཚུལ་དེ་འདྲ་བཤད་བསྡད་ཀྱི་འདུག་དེ་འདྲ་ཡིན་དུས། འདི་ཏག་ཏག་བསྡད་ཀྱི་ཡོད་མེད། ད་སྤྱིར་བཏང་རྒྱ་མིའི་མི་གི་སྤྱོད་པ་ག་འདྲ་ཡོད་མེད་དེ་རྣམ་པ་ཚོ་ག་ལ་གང་འཚམ་མཁྱེན་གྱི་ཡོད་རེད། ད་ཡིན་ནའི་མང་པོ་ཅིག་གིས་ད་ཅིག་བཤད་ཐུབ་ལ་མ་ཐུབ་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་དོ་དོ་བྱས་ནས་བཤད་ཀྱི་མི་འདུག་རྒྱ་མི་ཟེར་མཁན་མི་འདི་ལ་སྡུག་ག་ཅིག་འཛམ་བུ་གླིང་ལ་ཕལ་ཆེར་ཡོད་མ་རེད། རྣམ་པ་ཚོ་ར། རྒྱ་མི་ཟེར་མཁན་མི་འདི་ལ་པེ་ཤག་དང་སོ་སོ་ཁེ་བཟང་མ་གཏོགས་བྱམས་པ་དང་སྙིང་རྗེ་དང་མི་རིགས་ཀྱི་ལ་རྒྱ་དང་ཤ་ཚ་ལས་དེ་ཏིལ་འབྲུ་ཙམ་ཡང་ཡོད་མ་རེད། ད་འདི་ངའི་ང་རང་པེ་རི་སི་ལོ་6་བསྡད་པའི་རིང་ངའི་ཁང་བདག་རྒྱ་མི་ཞིག་ང་རྒྱ་མི་མཉམ་དུ་ལོ་ཉི་མ་ལོ་གཉིས་གསུམ་ཕྱིར་བསྡད་ཡོད། ཁང་བདག་ཁང་བདག་འདི་ལ་ཁྱེད་རང་ཁང་པའི་པེ་ཤག་འདི་མ་རག་ན་འོ་ཡ་བྱམས་སྙིང་རྗེ་ཟེར་མཁན་ད་མི་རྩ་བ་ཉིད་ནས་ཡོད་མ་རེད། བྱམས་སྙིང་རྗེ་ཟེར་མཁན་ད་འོ་སང་ཉིན་སྤྲད་ཀྱི་རེད། གནངས་ཉིན་ད་ང་ཚོ་ད་ལྟ་བར་ཡུན་རིང་པོ་འདི་ག་མཉམ་དུ་བསྡད་ཟེར་རེད། ད་ད་ལན་ཐེངས་མ་གཅིག་ད་ངས་ཁོ་བདུན་ཕྲག་གཅིག་ཅིག་ལ་ཁང་གླ་སྤྲད་ན་ཁྱད་ཡོད་མ། དེ་འདྲའི་གི་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། ད་རྒྱ་མི་ཟེར་མཁན་མི་འདི་ལ་འདི་རྣམ་པ་ཚོ་མཁྱེན་དགོས་རེད། ང་རང་ཚོ་རྒྱལ་ཁབ་ཀྱི་སྲིད་བྱུས་དེ་དབུ་མའི་ལམ་རེད་མ་གཏོགས་གང་ཟག་སྒེར་གྱི་སྲིད་བྱུས་དེ་དབུ་མའི་ལམ་རྩ་བ་ཉིད་ནས་མ་རེད། དམིགས་བསལ་གྱི་རྒྱ་མི་གཅིག་གིས་བོད་པ་བརྡུངས་སོང་ལབ་དུས་སྒང་ལ་དབུ་མའི་ལམ་བསམ་བློ་འཁྱེར་བསྡད་ན་རྩ་བ་ཉིད་ནས་རྩ་བ་ཉིད་ནས་བསྡད་ཀྱི་མ་རེད། ད་རྣམ་པ་ཚོ་ཁེ་ན་ཌ་བཞུགས་མཁན་ཨ་རི་བཞུགས་མཁན་རྣམ་པ་ཚོ་ཁྱེད་རང་ཚོ་ནི་རྒྱ་མི་མཉམ་དུ་ཕལ་ཆེར་གཤིབ་མྱོང་ཡོད་རྒྱུ་རེད། ང་ཚོ་ཧྥ་རན་སི་བསྡད་མཁན་མི་དེ་གས་དེ་རྒྱ་མི་མཉམ་དུ་གཤིབ་པའི་ཚོར་བ་དཔེ་མི་སྲིད་ཤུགས་ཆེན་པོ་ཡོད་རེད། ཁ་སང་ཧྥ་རན་སི་ནང་བོད་པ་མང་ཆེ་རྒྱ་མི་ཟ་ཁང་ལ་ལས་ཀ་བྱེད་ཀྱི་ཡོད་རེད། རྒྱ་མི་ཟ་ཁང་ལ་ཡང་མིན་ན་ཐ་ལི་འབྲུ་བའི་ལས་ཀ་ཡང་མིན་ན་ཤ་འདྲ་ཡས་ད་དེ་ནས་གྲང་ཚལ་བཟོ་ཡས་ད་ཁོ་ཨ་ནི་ཅིག་བུ་མོ་ཚོ་ཡིན་པ་ཡིན་ན་ཅིག་བར་ལ་དོ་ཨ་རག་ད་དེ་འདྲའི་གི་ལས་ཀ་བྱེད་ལས་ཀ་མང་པོ་སོང་ཙང་ཧྥ་རན་སི་བོད་པ་དེ་གས་དེ་རྒྱ་མི་མཉམ་དུ་ཁོ་ཚོ་དཔེ་མི་སྲིད་རྒྱུས་ཡག་པོ་ཡོད་རེད། སོ་སོ་ཡིན་ན་རྒྱུས་ཆེན་པོ་སོང་ཙང་རྒྱ་མི་ག་འདྲས་ཆེན་ཚང་མ་གཅིག་པ་གཅིག་རྐྱང་རེད་མ་གཏོགས་རྒྱ་མི་འདི་ཡག་པོ་རྒྱ་མི་འདི་སྡུག་ཅག་ཟེར་རྩ་བ་ཉིད་ནས་ཡོད་མ་སོང་། ད་ལན་གནས་ཚུལ་འདི་རྒྱ་མི་དང་བོད་པའི་གནས་ཚུལ་ཆགས་པ་སོང་ཙང་ཧྥ་རན་སི་དེ་གའི་བོད་རིགས་སྤུན་ཟླ་ཚོ་གིས་ད་དངོས་གནས་ཅིག་ཛ་དྲག་གི་ཚོགས་འདུ་དེ་རིང་ཚོགས་འདུ་ཚོགས་ཁོང་ཚོས་ལས་འགུལ་སྤེལ་འཆར་གཞི་བསྒྲིགས་ཤག་ལས་འགུལ་མང་པོ་ཅིག་སྤེལ་འཆར་གཞི་སྒྲིག་གི་འདུག་ད་ག་ནང་བཞིན་ཁོང་ཚོ་གིས་ཁྲིམས་ལ་གཏུགས་བྱས་ད་ཁྲིམས་གཞི་བཟུང་བྱས་བྱས་ལས་ཀ་ག་རེ་བྱེད་མཁན་བྱེད་དགོས་དགོས་ཡོད་ན་བྱེད་ཀྱི་ཡིན་ཟེར་ཁོ་རང་ཚོ་དེ་འདྲའི་གི་ལས་འགུལ་དེ་འདྲའི་སྤེལ་འཆར་གཞི་དེ་འདྲ་འདུག་ར། དེ་ཚོ་རྣམ་པ་ཚོ་ལ་ཡང་ཅིག་མཁྱེན་རྟོགས་ཚུལ་དུ་ཞུས་ན་བསམ་སོང་། མང་པོ་ཅིག་གིས་མཁྱེན་གྱི་ཡོད་ཡང་མཁྱེན་གྱི་མེད་པ་ཡིན་ན་རྣམ་པ་ཚོ་གིས་ཧ་གོ་གི་རེད་བ། འོ་དེ་གནས་ཚུལ་ཅིག་ཞུས་ན་བསམ་སོང་། དེ་ག་ནང་བཞིན་ད་ཨ་ནི་རྣམ་པ་ཚོ་ད་ཁ་སང་ངས་འབོད་སྐུལ་ཞུ་བའི་སྤྱི་ལ་ཁྲིམས་ཟེར་མཁན་དེ་ག་འདྲས་རེད་ཞུ་བ། རྣམ་པ་ཚོ་ད་ ཁྲིམས་ཟེར་ལ་ཉེན་རྟོག་པ་དང་ཁྲིམས་ཁང་དཔེ་ཁ་ཁ་རེད་ར། ཉེན་རྟོག་པ་གི་ད་ཉེན་རྟོག་པ་གི་ཉེས་པ་བསགས་མཁན་སུ་ཡིན་པ་ན་འདི་འཇུ་ཡས་འདི་ཉེན་རྟོག་པའི་ལས་འགན་རེད། ཉེན་རྟོག་པའི་གི་ཉེས་པ་བསགས་མཁན་དེ་འཇུ་གི་རེད། འདིའི་ཁ་ནས་མར་གནས་ཚུལ་ག་ཚོད་ཐུབ་ཐུབ་ཀྱི་སྟོན་ཡས། དེ་ཡི་རྒྱབ་ལྗོངས་ཚང་མ་རྩད་གཅོད་བཏང་ཡས་དེ་ཉེན་རྟོག་པའི་ལས་འགན་རེད། ཡིན་ན་ཉེན་རྟོག་པའི་ལས་འགན་འདི་ཚུར་སྒྲུག་བྱས་ཉེན་རྟོག་པ་གིས་མི་བསད་མཁན་དེ་ལ་ཉེས་པ་བཏང་མ་འདི་ང་ཚོ་ཧ་གོ། ད་མི་བསད་མཁན་དེ་ལ་ཉེས་པ་དེ་སུས་བཏང་གི་རེད་ཞུ་བ་འདི་དེ་ཁྲིམས་ཁང་གིས་བཏང་གི་རེད། སོང་ཙང་ཉེན་རྟོག་པ་གིས་མི་བསད་མཁན་དེ་འཇུས་ཚར་བའི་རྗེས་ལ་མི་བསད་མཁན་དེ་ལ་ད་བཀག་ཉར་བྱས། བཀག་ཉར་བྱས་ནས་དྲི་བ་དྲིས་ལན་བྱས། དྲི་བ་དྲིས་ལན་བྱས། ད་གང་ལྟར་ག་རེ་བྱས་ནས་བསད་ཡོད་མེད། དེའི་སྐབས་སུ་གནས་ཚུལ་ག་འདྲ་ག་འདྲ་ཡོད་མེད། དེའི་སྐབས་སུ་ག་རེ་ག་རེ་བྱུང་ཡོད་མེད་ཆ་ཚང་ཉེན་རྟོག་པ་གིས་ད་དྲི་བ་དྲིས་ལན་བྱས་ཏེ་ཤོག་གུ་ལ་ཕབ་ཡིན། རྒྱ་གར་ལ་ནི་ཅར་ཤིཊ་ལབ་ཀྱི་འདུག་ད་ག་སྙན་ཐོ་ཅིག་བཟོས། སྙན་ཐོ་དེ་ཨ་ནི་ཁོ་ཚོ་ཁྲིམས་ཁང་ལ་ད་ཁྲིམས་ཁང་ལ་འོ་ར་ཁྲིམས་དཔོན་ལ་རྩིས་སྤྲད་དགོས་རེད། ཁྲིམས་དཔོན་ལ་རྩིས་སྤྲད་ཚར་བའི་རྗེས་ལ་ད་ཁྲིམས་ཁང་ལ་ག་རེ་བྱེད་ཀྱི་ལབ་པ་ནི་རྣམ་པ་ཚོ་ལ་ངས་གནས་ཚུལ་རོབ་ཙམ་ཞུས་པ་ཡིན་ན། ཡང་ཅིག་ཁྲིམས་ཁང་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་འདི་ཅིག་ག་ས་ཁྲིམས་ཁང་ལ་ད་ཁྲིམས་ར་ཚུགས་དགོས་རེད། ཁྲིམས་ར་ཚུགས་ནས་ཨ་ནི་ཕ་གི་ད་ཅིག་མི་བསད་མཁན་སུ་ཡིན་པ་ན་ཉེས་ཅན་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཁྲིམས་རྩོད་པ་ཞིག་གླ་གི་རེད། ཡང་མིན་ན་ཁོ་རང་ཚོ་གླ་དགོས་རེད། མ་གླ་བ་ན་གཞུང་ནས་མར་སྤྲད་ཀྱི་རེད། ང་ཚོ་ད་མི་གྲོངས་མཁན་ཚོའི་ངོས་ནས་ཡིན་པ་ཡིན་ན་ཁྲིམས་རྩོད་པ་ཞིག་གླ། དེ་ལ་ཡང་ཅིག་གི་ཁྲིམས་རྩོད་པ་ཞིག་གླ་དགོས་རེད། ཁྲིམས་རྩོད་པ་གླ་བའི་ཕྱིར་པེ་ཤག་ཅིག་འགྲོ་སོང་ཅིག་འགྲོ་དགོས། གནས་ཚུལ་གཅིག་དེ་རེད། ད་དེའི་རྗེས་ལ་ཨ་ནི་ཁྲིམས་ཁང་ནང་ལ་ད་ཁྲིམས་ར་ཚུགས་ནས་ཁྲིམས་ར་ཚུགས་ནས་ད་ཁྲིམས་ར་ཚུགས་ཚར་བའི་རྗེས་ལ་ག་རེ་ཆགས་ཀྱི་རེད་ཞུ་ན་ད་དཔང་རྟགས་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སོང་ཙང་ཨ་ནི་ང་ཚོ་ཕ་རན་སི་བཞུགས་མཁན་བོད་རིགས་སྤུན་ཟླ་ཚོ་ཁ་སང་བསད་ས་གི་ཁོར་ཡུག་ནང་ལ་སུ་དང་སུ་ཡོད་པ་ཡིན་ན་ད་ལན་ཡིན་གཅིག་མིན་གཅིག་ཡར་མདུན་ལ་ཐོན་རྗེས་ཁྲིམས་ཁང་ལ་དཔང་པོའི་ཚུལ་དུ་འགྲོ་དགོས་ཡས་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཅེས་ཞུ་ཡས་ཡིན་རོ། སྤྱིར་བཏང་འཛམ་བུ་གླིང་འགྲོ་སྟངས་བྱས་པ་ན་ཁྲིམས་ཁང་ནང་ལ་གནས་ཚུལ་ག་རེ་དང་ག་རེ་ཡིན་པ་ན་དཔང་རྟགས་རང་ལ་འགྲོ་གི་རེད་མ་གཏོགས། དཔང་རྟགས་མེད་ན་ཁྲིམས་ཁང་ནང་ལ་ཤོར་རྒྱུ་ཡིན་པ་100%་རེད་རོ། ཁྲིམས་ཁང་དཔང་རྟགས་ཀྱི་དཔང་རྟགས་ནང་བཞིན་འགྲོ་གི་རེད། ང་ཚོ་ནམ་རྒྱུན་བཤད་སྲོལ་ཡོད་ར། ཁྲིམས་ཁང་ཟེར་དེ་དཔང་རྟགས་གཞིར་བཟུང་འགྲོ་གི་རེད། འཛིན་སྐྱོང་ཟེར་དེ་སྒྲིག་གཞི་གཞིར་བཟུང་འགྲོ་གི་རེད། སྤྱི་འཐུས་ལྷན་ཚོགས་ཟེར་དེ་མང་ཆེ་ད་གྲོས་ཚོགས་ཟེར་ན་མང་ཆེ་མི་མང་ཉུང་གི་ཐོག་ནས་ཐག་གཅོད་འགྲོ་གི་རེད། འདི་འཛམ་བུ་གླིང་གི་འགྲོ་སྟངས་རེད། དེ་འདྲ་ཡིན་དུས་ད་ད་ལྟ་ཧྥ་རན་སི་དང་བོད་རིགས་ཚོགས་པ་ཡིན་རེད། ཁོ་རང་ཚོ་གིས་ད་ཅིག་ཁྲིམས་ཁང་ལ་གཏུག་གི་ཡིན་ཟེར་དཔེ་མི་སྲིད་པའི་གལ་ཆེན་པོ་རེད། གཏུག་དགོས་པ་མ་ཟད་ང་ཚོ་ཐོབ་དགོས་རེད། ཡིན་གཅིག་མིན་གཅིག་ཐོབ་དགོས་རེད། ད་ལན་ཐོབ་པ་ཡིན་ན་འདི་བོད་པ་ད་ལན་ཐོབ་པ་དེ་ག་རེ་ཆགས་དགོས་ཟེར་ན་བོད་པ་རྒྱ་མི་ལག་པར་ཐོབ་དགོས་རེད། དོ་འདི་རེད། ད་གང་ལྟར་མ་ལྟར་རེད་བ། གཞན་པ་ད་ལྟ་བར་དུ་ང་ཚོ་ས་ཆ་ག་པར་འགྲོ་ན་ང་ཚོ་རྒྱ་མིའི་འོག་ལ་ཤོར་བསྡད། ད་ང་ཚོ་རྒྱ་མིའི་འོག་ལ་མགོ་སྒུར་བསྡད་ཤ་སྟག་རེད་དོ། སོང་ཙང་ང་ཚོ་ག་པར་འགྲོ་ན་རྒྱ་མིའི་འོག་ལ་མགོ་སྒུར་བསྡད། ད་ང་ཚོ་རྒྱ་མིའི་འོག་ལ་ཤོར་བསྡད། ད་ང་ཚོ་རྒྱ་མི་གི་ནས་མར་བབས་བསྡད་མ་གཏོགས་རྒྱ་མིའི་ལག་པར་ང་ཚོ་ཐོབ་པའི་ལོ་རྒྱུས་དེ་ཞེ་པོ་ཞེ་པོ་ཉུང་ཉུང་རེད་དོ། སོང་ཙང་ད་ད་ལན་ཡིན་གཅིག་མིན་གཅིག་ང་ཚོ་ཐོབ་དགོས་པ་སོང་ཙང་ཁ་སང་ཟ་ཁང་ནང་ལ་ད་ཅིག་བོད་པ་མཉམ་དུ་ཡོད་དུས་བོད་པ་ཚོ་ཡིན་གཅིག་མིན་གཅིག་དེ་དཔང་རྟགས་ཀྱི་ཐོན་དགོས་ཡས་དང་ནམ་རྒྱུན་ལྡན་ནས་མི་བསད་མཁན་དེ་ཡང་སྤྱོད་པ་དེ་འདྲ་ག་འདྲ་ག་འདྲ་ཡོད་མེད་དང་། ད་ཁྲིམས་ཁང་ནང་ལ་དེ་ཚང་མ་སྐད་ཤེས་ཀྱི་རེད། མི་བསད་མཁན་དེ་ནམ་རྒྱུན་སྤྱོད་པ་ག་རེ་ཡོད་མེད་དང་ཁོས་ནམ་རྒྱུན་ནས་བོད་པ་ལ་སྡང་པོ་ག་ཚོད་ཚང་མ་ཁོ་བྲིས་ཀྱི་རེད། དེ་འདྲ་ཡིན་དུས་དེ་འདྲའི་རྒྱུས་མངའ་ཡོད་མཁན་དེ་འདྲ་ཡོད་པ་ནི་ཡིན་གཅིག་མིན་གཅིག་ད་ལན་ཁྲིམས་ཁང་ལ་ཚུར་ད་གང་ལྟར་མདུན་ལ་ཐོན་བྱས་དཔང་པོ་ཚུལ་དུ་འགྲོ་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཅེས་ངས་འདི་རྣམ་པ་ཚོ་ལ་ཞུ་ཡས་ཡིན་རོ། ཧྥ་རན་སི་ལ་བཞུགས་མཁན་ད་ཁ་སང་ཟ་ཁང་ད་བཞུགས་མཁན་མི་ཚོ་ལ་ཡོད་དང་ད་ག་ནང་བཞིན་རྒྱ་ཡིག་ཤེས་མཁན་ཚོ་ཡིན་པ་ཡིན་ན་རྒྱ་ཡིག་ཤེས་མཁན་ཚོ་ཡིན་ན་ཡང་རྒྱ་ནག་གི་ཁོ་རང་ཚོ་ཧྥ་རན་སི་རྒྱ་མི་གི་སྤྱི་ཚོགས་དྲ་རྒྱ་དེ་འདྲ་ནང་ལ་ག་རེ་ག་རེ་འདི་ཚོ་ཡང་གནས་ཚུལ་ཚོ་མཁོ་སྒྲུབ་བྱས་རྗེས། མཁོ་སྒྲུབ་བྱས་རྗེས་ཅིག་ཁ་སང་འདིའི་སྒང་ལ་ཡ་དེ་འདྲའི་ཁྲིམས་ཁང་ལ་དཔང་རྟགས་ཚུལ་དུ་ད་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལ་སྤྲད་པ་ཡིན་ན་རེད། ས་གནས་ཆུ་བཞི་སྒང་དྲུག་ཚོགས་གཙོ་སྤྲད་ན་རེད། ཨ་མདོ་ཅིག་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལ་སྤྲད་ན་ཁོང་ཚོ་སྤྲད་ནས་ཡང་ཅིག་བྱེད་ཐུབ་ན། ཨ་ནི་ཡག་པོ་ཡོད་རེད་ཅེས་དེ་གཅིག་གི་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་ཅིག་ད་དེ་རིང་གཏམ་བཟང་གཅིག་ག་རེ་འདུག་ཞུས་པ་ཡིན། ད་དེ་ནས་ཁ་སང་གནས་ཚུལ་ཛ་དྲག་གནས་ཚུལ་བྱུང་བ་རེད། དེ་རིང་པེ་རིས་ལ་བོད་པ་མང་པོ་ཅིག་འཛོམས་རྗེས་ཁོང་ཚོ་ཚོགས་འདུ་ཚོགས་དེ་འདྲ་ཞེ་པོ་ཡག་པོ་བྱུང་ཤག་ཨ་ནི་ད་དེ་ནས་ཨ་ནི་ད་བོད་པ་མང་པོ་ཅིག་གིས་ད་དེ་རིང་ལས་ཀ་བཞག་ནས་ལོག་འགྲོ་མཁན་དཔེ་མི་སྲིད་མང་པོ་འདུག་ར། ངས་རྣམ་པ་ཚོ་ལ་བི་ཌིའོ་འདྲ་བོ་འདྲ་ཁ་ཤས་ཤིག་དཔང་རྟགས་ཚུལ་དུ་ཅིག་བསྟན་པ་ཡིན་ན་རྣམ་པ་ཚོ་ཧ་གོ་གི་རེད་བསམ་གྱི་འདུག་ར། དེ་ང་ཚོ་བོད་པ་ང་ཚོ་ཟ་ཁང་ནང་བོད་པ་དགུ་ཡོད་རེད། ད་ཚང་མ་ཐོན་ནས་སླེབས་ཡོད། ད་རིང་ཟ་ཁང་ཞོགས་ཀས་ལས་ཀ་བྱེད་ད་དགོང་དག་སྦྱིན་བདག་གིས་མ་འགྲོ་རོགས་ཤི་མ་ཤི་ལབ་ཟེར། དེ་ནས་ང་ཚོ་གིས་འགྲོ་ཡོད། ད་ཐོན་དགོས་ཡོད། ང་ཚོ་འགྲོ་དགོས་ཡོད་ལབ་པ་ར། འོ་འདི་གི། འདི་གཅིག་རེད། དེ་ནས་རྣམ་པ་ཚོ་དེ་དོ། ཨོ་ད་ང་ཚོ་སུད་སི་ས་མཚམས་འགྲམ་ནས་མར་སླེབས་ཡོད། ཆུ་ཚོད་6་ལང་ག་རེད། མཚན་མཚན་གང་སླེབས་ཡིན། སང་ཉིན་ཞོགས་ཀས་ཕར་ལ་འབྱོར་བ་བྱས་ནས་སླེབས་ཡིན། མཐའ་གཅིག་ཏུ་ངོ་རྒོལ་རྒྱག་ག་སླེབས་ཡིན། རྒྱ་ཏག་ཏག་བཟོ་དགོས་རེད། དེ་རིང་དགོང་མོ་ང་ཚོ་དེ་ལས་ཀ་བྱེད་ས་མེད་བཅོས་ཤིག་བཞག་ད་དེ་ཚང་མ་དེར་ད་རྒྱ་མི་ཟ་ཁང་ལས་ཀ་བྱེད་མཁན་བྱེད་མཁན་ཅིག་ལས་ཀ་ལས་མཚམས་བཞག་ཅིག་ད་ཐོན་ཡོང་གི་ཡོད་རེད་ཡ། ཨོ་དེ་འདྲས་རེད། ཨ་ནི་ད་འདོད་དེ་རིགས་ཅིག་ཚང་མ་ས་ཆ་ཏིག་ཐག་རིང་པོ་ལ་ཟ་ཁང་ཅིག་ལ་ཡོད། ང་ཚོ་བོད་པ་མི་གཅིག་ཅིག་ཡོད་རེད། ང་གཉིས་སུ་དགོངས་པ་སྤྲད་དེ་ལ་ཡིན་ད་བྱས་མ་སོང་། ད་ཁྱེད་རང་ལ་ག་དུས་འབད་ན་འབད་པོ་ཅིག་ལ་ད་ང་ཚོ་ཚང་མ་ལས་ཀ་གཡུག་ཡིན། ད་ཁོང་ཚོ་ཚང་མ་ལས་ཀ་གཡུག་ཅིག་ཐོན་འགྲོ་གི་ད། ཨོ་དེ་ངས་རྣམ་པ་ཚོ་ལ་ཅིག་དཔང་རྟགས་ཀྱི་ཚུལ་དུ་ར། ཕྱིར་ཕེབས་ཤོག་ད། ད་ལས་ཀ་བཞག་ཚར་ད་ང་ཚོ་འགྲོ་གི། ཨོ་ད་ང་ཚོ་བོད་པ་མང་པོ་ཅིག་གིས་ད་གདུང་སེམས་མཉམ་སྐྱེད་ཟེར་ན་ཆིག་སྒྲིལ་ཟེར་ན་གང་ལྟར་ དེ་འདྲའི་དོན་དག་ལ་མང་པོ་ཅིག་གིས་ད་ལས་ཀ་ཉི་མ་གཉིས་གསུམ་བདུན་ཕྲག་གཅིག་ཉི་མ་10་དེ་འདྲ་ཁ་ཤས་ཀྱིས་ལས་ཀ་རྦད་གཡུག་གས། འོ་དེ་འདྲའི་གི་ལས་འགུལ་ཅིག་སྤེལ་བསྡད་ཀྱི་འདུག་དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ད་དེ་ཚོའི་ལས་འགུལ་སྤེལ་དུས་སྐབས་ལ་སྒེར་ལ་གྱོང་དང་མང་པོ་ཞིག་རག་གི་ཡོད་རེད་ཡོ། ག་ཟེར་ན་དེང་སང་ཧྥ་རན་སི་འདྲ་བོ་ཆ་མཚོན་ན་ད་འདི་ར་དབྱར་ཁ་ར་དབྱར་ཁ་ཡིན་དུས་ཟ་ཁང་ཚོ་ཚོང་མང་ངེ་དུས་ཚོད་ཁ་སང་དགོབ་སེར་མང་ཆེ་གུང་སེང་རེད། སོ་སོ་ཡིན་ན་ད་ཟ་ཁང་ང་ལས་ཀ་བྱེད་ས་རྒྱ་མི་ཟ་ཁང་ཡིན་ན་ད་ཟ་ཁང་ལས་ཀ་བྱེད་མཁན་གྱི་ལས་ཀ་བྱེད་པའི་ཉམས་མྱོང་དང་ང་ལ་ཡོད་དུས་དབྱར་ཁ་དེ་དཔེ་མི་སྲིད་ཚོང་རྒྱུག་པའི་སྐབས་སུ་རེད། ད་ཚོང་རྒྱུག་པའི་སྐབས་སུ་ཨ་ནི་ལས་ཀ་བྱེད་མཁན་ཚང་མ་དགོངས་པ་ཞུས་པ་ཡིན་ན་ཁོ་ཟ་ཁང་ལ་དཀའ་ངལ་འཕྲད་རང་བཞིན་གྱིས་རེད་བ། ད་དཀའ་ངལ་འཕྲད་དེ་དཔལ་འབྱོར་གྱི་དཀའ་ངལ་འཕྲད་སོང་ད་རྒྱ་མི་ཟེར་མཁན་དེ་ལ་དཔལ་འབྱོར་གྱི་དཀའ་ངལ་ཅིག་མ་འཕྲད་བར་དུ་རྒྱ་མི་དུས་ནམ་ཡང་མགོ་སྒུར་གྱི་མ་རེད། ད་ལྟ་འཛམ་བུ་གླིང་ནང་ལོགས་ལ་རྒྱ་མིས་མགོ་བཀྱག་བཀྱག་བྱས་ཏེ་དཔལ་འབྱོར་རང་གི་ཐོག་ནས་ཞི་ཅིན་ཕིང་མགོ་བཀྱག་བཀྱག་བྱེད་ཀྱི་ཡོད་རེད་མ་གཏོགས་གཞན་པ་རྒྱ་མི་ལ་ཁྱད་སྐུ་ཅིག་བྱེད་མཁན་ཡོད་མ་རེད། སོང་ཙང་འདི་གནས་ཚུལ་གཅིག་འདི་ཡིན། ད་ཡིན་ནའི་ད་འདི་ཧྥ་རན་སི་གི་གནས་ཚུལ་བྱས། ད་ཧྥ་རན་སི་གི་གནས་ཚུལ་འདི་དང་འབྲེལ་བའི་ཐོག་ད་ང་ཚོ་སྤྱི་ཚོགས་ནང་ཡང་རིགས་གཅིག་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཁམས་པ་ལ་ཅིག་ཁམས་པ་ལ་བསད་རེད་ལབ་ཡ་འདྲ་བོ་དེ་འདྲའི་ཡོང་གི་དེ་ཚོ་རྩ་བ་ཉིད་ནས་བཀའ་མོལ་གསུང་རྒྱུ་ཡོད་མ་རེད་རོ། ང་ཚོ་བོད་པ་གཅིག་ལ་རྒྱ་མི་བོད་པ་དང་རྒྱ་མི་བར་ཐུག་པའི་སྐབས་སུ་ཚང་མ་བོད་པའི་ཕྱོགས་ལ་ལངས་དགོས་ཀྱི་རེད་མ་གཏོགས་དེ་འདྲའི་སྐབས་སུ་ཡང་ག་ལ་གང་འཚམ་གྱི་དྲང་པོ་ཡིན་མདོག་མདོག་ར་བྱེད་ཀྱི་དབུ་མའི་ལམ་ཡིན་མདོག་མདོག་ར་བྱེད་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡིན་མདོག་མདོག་བྱེད་རྒྱ་མི་ལངས་པ་འདི་རྩ་བ་ཡིན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ག་ཟེར་ན་མི་རིགས་ཀྱི་ལ་རྒྱ་མེད་པའི་རྟགས་རེད། མི་རིགས་ཀྱི་ལ་རྒྱ་ཟེར་དུས་མི་རིགས་ལ་དཀའ་ངལ་འཕྲད་པའི་སྐབས་སུ་ལངས་ཐུབ་ན་དེ་ལ་མི་རིགས་ལ་རྒྱ་ཟེར་དགོས་རེད། རྒྱལ་ཁབ་ལ་དཀའ་ངལ་འཕྲད་པའི་སྐབས་སུ་ལངས་ཐུབ་ན་དེ་ལ་རྒྱལ་ཞེན་ཟེར་དགོས་རེད། གང་ལྟར་སྐད་ཡིག་ལ་དཀའ་ངལ་འཕྲད་པའི་སྐབས་སུ་སྐད་ཡིག་བེད་སྤྱོད་བྱེད་ཐུབ་པ་ཡིན་ན་སྐད་ཡིག་བེད་སྤྱོད་བྱེད་ཐུབ་པ་དང་སྐད་ཡིག་ཉར་ཚགས་བྱེད་ཐུབ་པ་དང་འདི་བྱེད་ཐུབ་པ་ཡིན་ན་སྐད་ཡིག་ལ་ཞེན་ཁོག་སྐད་ཡིག་ལ་རྒྱ་ཟེར་གྱི་ཡོད་དུས་ད་ད་ལྟའི་དཀའ་ངལ་དེ་ལ་ང་ཚོས་ལངས་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་ང་ཚོ་ཕྱི་ལོགས་ལ་བསྡད་མཁན་ཚོ་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན། ད་ད་ལྟ་ཧྥ་རན་སི་གི་གནས་ཚུལ་འདི་ཁྲིམས་ཁང་ལ་གཏུགས་དེ་འདྲ་བྱས་པ་ན་འགྲོ་སོང་འགྲོ་གི་རེད། དེ་འདྲ་ཡིན་དུས་ང་ཚོ་ཨ་རི་དང་ཁེ་ན་ཌ་བསྡད་མཁན་ཚང་མ་གིས་ཡང་དེ་ལ་དངུལ་གྱི་ཐོག་ནས་ཞལ་འདེབས་རྒྱག་ཡས་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཡིན་པ་སོང་ཙང་ཨ་ནི་རྣམ་པ་དང་གི་ཚང་མས་ཀྱི་གྲ་སྒྲིག་བྱས་ནས་གཅིག་བྱས་ན་དངུལ་གྱི་ཞལ་འདེབས་རྒྱག་པ་ཐུག་གི་རེད། གཅིག་བྱས་ན་མི་ཧྥ་རན་སི་ལ་བོད་པ་མང་པོ་ཡོད་དུས་ཡང་ཁོ་རང་ཚོ་ཐབས་ཤེས་བཏང་ནས་བྱེད་སྲིད་པ་གང་ལྟར་མ་ལྟར། གལ་སྲིད་ང་ཚོའི་ངོས་ནས་ད་ང་འགྲོ་ན་ཁེ་ན་ཌ་བསྡད་ཡོད་རེད། ཡང་ཨ་རིའི་བཞུགས་མཁན་ཚོ་ཡིན་པ་ཡིན་ན་ཡུ་རོབ་ཀྱི་ལུང་པ་འདྲ་མི་འདྲ་ལ་བཞུགས་མཁན་བོད་པ་ཚང་མ་གིས་ཡང་གནས་ཚུལ་འདིའི་ཐོག་ལ་གལ་སྲིད་དངུལ་གྱི་ཞལ་འདེབས་དགོས་ཀྱི་འདུག་ལབ་པ་ཡིན་ན་ཚང་མས་ཀྱིས་ཡིན་ཤག་ཤག་བྱས་ནས་ཡང་པེ་ཤ་སྤྲད་དགོས་ཀྱི་རེད་མ་གཏོགས། དེ་འདྲའི་སྐབས་སུ་ཡང་ཡིན་ལ་མིན་ལ་འདྲ་བོ་བྱས་བསྡད་པ་ན་ཏག་ཏག་རྩ་བ་ཡིན་བསྡད་ཀྱི་ཡོད་མ་དེ་ཚོ་རེད་བ། ང་ཚོ་ཚང་མ་ལ་ཡང་མི་རིགས་ཀྱི་ལས་འགན་ཟེར་གཅིག་ཡོད་རེད། སོ་སོ་སྒེར་གྱི་ལས་འགན་ཟེར་གཅིག་སོ་སོ་སྒེར་གྱི་ལས་འགན་ཚང་མ་སོ་སོ་བྱེད་འགྲོ་བར་སེམས་ཁྲལ་ཁོ་རང་གང་ཡང་ཡོད་མ་རེད། ཡིན་ན་མི་རིགས་ཀྱི་ལས་འགན་འདི་ཐུན་མོང་གི་བྱེད་དགོས་ཡིན་པ་སོང་ཙང་དེ་འདྲའི་ཐོག་ལ་ནུས་པ་མཉམ་སྤུངས་བྱེད་དགོས་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་ང་ཚོ་རྡ་རམ་ས་ལ་འདྲ་བོ་ལ་རེ་བ་འདྲ་རྒྱག་ན་ཕན་ཡས་གང་ཡང་ཡོད་མ་རེད། ད་རྡ་རམ་ས་ལ་འདྲ་བོ་ན་ཁོ་རང་ཚོ་ད་རྐུབ་རྡེབ་བྱས་ལས་བྱེད་གླ་ཆ་སྤྲད་མ་ཐུབ་པའི་དཀའ་ངལ་ཞིག་ལ་ལྷུང་བསྡད་ཡོད་རེད་རྣམ་པ་ཚོ་རེད་བ། དེ་འདྲ་ཡིན་དུས་ཁོ་རང་ལ་པེ་ཤ་གསར་པ་བཟོས་མ་གཏོགས་རྙིང་པ་དེ་བེད་སྤྱོད་བཏང་སྟངས་ཉིད་རྫོགས། ད་ད་ལྟ་རྡ་རམ་ས་ལ་ན་སང་ཚོ་རེ་བ་རྒྱག་ས་གང་ཡང་ཡོད་མ་རེད། སོ་སོ་ད་ཡིན་ན་རྣམ་པ་ཚོ་རེ་བ་བརྒྱབ་ན་སོ་སོ་འདོད་པ་རེད། ངའི་རྩིས་ཤིག་རྡ་རམ་ས་ལ་རེ་བ་གང་ཡང་མེད་སོང་ཙང་ང་ཚོ་མང་ཚོགས་རང་གིས་ད་འགན་འཁྱེར་བྱས། ལས་ཀ་བྱེད་དགོས་ཡས་དེ་གལ་ཆེན་པོ་རེད་ཤག་ཟེར། དཔེར་ན་སི་རི་ལང་ཀ་ནང་བཞིན། སི་རི་ལང་ཀ་འདྲ་བོ་ནས་ད་དཔེ་གཞུང་རྐུབ་སྦོ་ལུག་བྱས་དཔལ་འབྱོར་གྱི་དཀའ་ངལ་འཕྲད་དང་མ་འཕྲད་འཕྲད་བྱས། ད་སི་རི་ལང་ཀ་དང་མང་ཚོགས་གྱེན་ལོག་ཁ་སང་སི་རི་ལང་ཀ་སྲིད་འཛིན་གོ་ཏ་པ་ཤེ་བྲོས། ཨ་ནི་སི་རི་ལང་ཀ་སྲིད་བློན་བི་ཀི་རམ་སིང་གེ་བྲོས། ཚང་མ་བྲོས་དགོས་དེ་འདྲ་བྱུང་ཡོད་རེད། སི་རི་ལང་ཀ་དང་སི་རི་ལང་ཀ་གི་ད་སྲིད་འཛིན་གྱི་ད་ཕོ་བྲང་ཚང་མ་ད་ཚང་མང་ཚོགས་འདི་ནང་ལ་འཛུལ་སྤར་རྒྱུ་འདྲ་མི་འདྲ་བྱེད་དེ་ད། དེ་ཚང་མ་སྐུལ་མ་བྱེད་མཁན་སུ་གང་ཡོད་མ་རེད། མང་ཚོགས་འུ་ཐུག་བྱས་ད་ཡར་ལངས་བྱས་གྱེན་ལོག་བརྒྱབ་བྱས་ད་གང་ལྟར་གཞུང་མགོ་རྟིང་སློག་དེ་འདྲ་བྱུང་བ་རེད། ད་སོང་ཙང་ད་ང་ཚོ་ཡིན་པ་ཡིན་ནའི་ད་ལྟ་འདི་རྡ་རམ་ས་ལ་ལ་རེ་བ་འདི་མ་བརྒྱབ། དེ་ལས་ང་ཚོ་ད་ཧྥ་རན་སི་ཡིན་བོད་ཧྥ་རན་སི་བོད་པ་དཔེ་མི་སྲིད་རྒྱ་ཆེན་པོ་རེད། རྣམ་པ་ཚོ་གསུམ་བཅུ་དུས་དྲན་གྱི་བརྙན་ཐུང་ཚོ་གཟིགས་དང་བོད་པ་མང་ཤོས་འགྲོ་བ་ཞིག་བོད་པའི་སྤྱི་ཚོགས་ནང་སྐྱེས་པའི་མང་ཤོས་དེ་ཧྥ་རན་སི་བོད་པ་ཡོད་རེད། འོ་དེ་འདྲ་ཡིན་དུས་འདི་གཅིག་བྱེད་རོགས་བྱེད་ཅེས་ཞུ་ཡས་ཡིན། སོ་སོའི་ངོས་ནས་ཡིན་ན་ད་འདི་ལ་རྒྱབ་སྐྱོར་ག་རེ་བྱེད་དགོས་ད། གང་ལྟར་རྒྱུ་དཔལ་འབྱོར་གྱི་ཐོག་ནས་རོགས་པ་ག་རེ་བྱེད་དགོས་བྱུང་བ་ཡིན་ན་བྱེད་ཀྱི་ཡིན་ཅེས་དེ་རིང་བརྙན་ཐུང་འདིའི་ནང་ཞུ་གི་ཡོད་ལ། ང་རང་ཡང་གསལ་བསྒྲགས་འདི་འདྲའི་རྣམ་པ་ཚོ་ལ་གསལ་བསྒྲགས་བཏང་རོགས་དེ་འདྲ་བྱེད་དགོས་ཀྱི་ན་ཡིན་གཅིག་མིན་གཅིག་སྒེར་ལ་འབྲེལ་བ་བྱེད་རོགས་གནང་། ཨ་ནི་ད་གང་ལྟར་མ་ན་དེ་རིང་བོད་པ་ཅིག་གྲོངས་བ། བོད་པ་དེ་ཕ་ཡུལ་ག་བ་ཡིན་མིན་དང་ལུང་པ་ག་བ་ཡིན་མིན་གཞིས་ཆགས་དང་ཡིན་ད་སྐད་ཆ་ག་རེ་ཡོད་མ་རེད། གང་ལྟར་བོད་པ་ཅིག་གྲོངས་པ་རེད། སུའི་ཁྲེལ་དབང་བསད་པ་རེད་ཟེར་ན་རྒྱ་མིའི་གིས་བསད་པ་འདི་ང་ཚོ་ཧ་གོ་དགོས་རེད་ཅེས། འདི་གཅིག་ཞུ་ཡས་ཡིན། གནས་ཚུལ་དང་པོ་འདི་འདི་ཡིན། ད་ག་ནང་བཞིན་གྱི་ད་ཧྥ་རན་སི་གི་ད་ལྟ་ཕ་གི་ཁོ་རང་ཚོ་ལི་ཐང་གི་ས་གནས་ལི་ཐང་གི་ཚོགས་གཙོ་གི་འགན་ཞེ་པོ་ཅིག་འཁྱེར་གྱི་འདུག་ཟེར་ནས་ཁོ་རང་ཚོ་ལུང་པ་ནས་ཕར་ལབ་ཀྱི་འདུག་སོང་ཙང་དེ་ཚོ་ཡང་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། གཞན་མ་ང་ཉི་མ་པེ་རིས་དེ་བོད་པ་ཁ་ཤས་གྲོངས་ཉིན་ཅིག་བདག་པོ་རྒྱག་མཁན་མེད་ལྷག་དེ་འདྲ་བྱུང་ཡོད་རེད། ད་ཡང་དེ་ཚོ་རྫུན་མ་མ་རེད། ད་སོ་སོ་ཕ་གི་དེ་ངས་ཧ་གོ་གི། ད་ཚོ་མིང་ལབ་དེ་ན་ཡང་ཅིག་ཅིག་ཐོན་ཡོང་གི་རེད། འདི་ཕྱིན་འདི་ཕྱིན་ལབ་ཀྱི་རེད། དངོས་གནས་ཅིག་གྲོངས་ནས་རོ་བདག་པོ་མ་རྒྱག་ལྷག་དེ་འདྲ་བྱུང་ཡོད་རེད། ད་དེ་ཚོ། ད་བོད་པ་ཚོ་རྒྱ་མི་ཟ་ཁང་ལ་འགྲོ་ཡས་དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ད་མང་པོ་ཅིག་གིས་བོད་པ་ཚོ་རྒྱ་མི་ཟ་ཁང་འགྲོ་ན་དགའ་བཞིན་སྤྲོ་བཞིན་ངང་ནས་རྒྱ་མི་ཟ་ཁང་འགྲོ་བ་དེ་འདྲས་གང་ཡང་མ་རེད། ཧྥ་རན་སི་ལ་སླེབས་ཚར་བའི་རྗེས་ལ་ཧྥ་རན་སི་གི་སྐད་དེ་ཡི་གེ་ཤེས་དགོས། ཧྥ་རན་སི་གི་སྐད་དེ་ཡི་གེ་དེ་མ་ཤེས་པ་ཡིན་ན་ཧྥ་རན་སི་མཉམ་དུ་ལ་ད་གང་ཅི་ཕུང་སའི་མཉམ་དུ་ལ་ལས་ཀ་བྱས་ཏེ་དཔེ་མི་སྲིད་པའི་ལྕགས་སྲིན་པོ་ཡོད་རེད། རྒྱ་མི་ཟ་ཁང་ལས་ཀ་བྱེད་ཡ་ལ་ཧྥ་རན་སི་སྐད་ཤེས་དགོས་ཀྱི་ཡོད་མ་རེད། ད་རྒྱ་མི་གལ་སྲིད་རྒྱ་སྐད་ཤེས་ཀྱི་ཡོད་ན་རྒྱ་མི་ཟ་ཁང་ལས་ཀ་རག་ཡ་ལས་སླ་པོ་ཡོད་རེད། ད་ག་ནང་བཞིན་རྒྱ་སྐད་མ་ཤེས་པ་ཡིན་ན་སྤྱིར་བཏང་གི་སོ་སོ་ལས་ཀ་ཡག་པོ་བྱེད་ཐུབ་ཀྱི་ཡོད་ན་སོ་སོ་གཟུགས་པོ་ཐང་ཐང་དེ་འདྲ་ཡོད་ན་ ཨ་ནི་ཧྥ་རན་སི་རྒྱ་མི་ཟ་ཁང་ལས་ཀ་ལས་སླ་པོ་རག་གི་ཡོད་རེད། སོང་ཙང་བོད་པ་ཚོ་རྒྱ་མི་ཟ་ཁང་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས་ཡང་བོད་པ་ཚོ་རྒྱ་མི་ལ་དགའ་དྲགས་བྱས་རྒྱ་མི་ཟ་ཁང་ལས་ཀ་བྱེད་པ་མ་རེད། དེ་ཚོའི་ཐོག་ལ་ཡང་ཨ་རི་དང་ཁེ་ན་ཌ་ལུང་པ་ཕྱི་ལོགས་བསྡད་མཁན་མང་པོ་ཅིག་གིས་ཡང་ཧྥ་རན་སི་དང་བོད་པ་ཚོ་རྒྱ་མི་ཟ་ཁང་ལས་ཀ་བྱེད་ཡིན་ན་རྒྱ་མི་ལ་དགའ་དྲགས་ནས་བྱེད་ཀྱི་ཡོད་རེད་བསམ་པའི་བསམ་ཚུལ་ངན་པ་ཅིག་འདུག་བ། དེ་ཚོ་རྩ་བ་ཉིད་ནས་མ་རེད། སོ་སོ་ཕ་གིར་རྒྱ་མི་ཟ་ཁང་ལས་ཀ་བྱེད་མཁན་ཚང་མ་སྐད་ཤོར་མཁན་ཤ་སྟག་རེད། ད་ཁྱེད་རང་ཚོ་རྒྱ་མི་ཟ་ཁང་ལས་ཀ་བྱེད་ས་ཚུགས། ད་ང་ཚོ་པེ་རིས་ལ་འཁྱམ་འཁྱམ་གུང་སེང་དེ་འདྲ་ཡོད། ང་ཚོ་གྲོགས་པོ་དེ་འདྲ་སླེབས་དུས་ལ་ལག་པ་ཚང་མ་འདྲ་མི་འདྲ་ཆགས་བསྡད་ཡོད། ད་གང་ལྟར་རོ། སྐད་ཤོར་ནས་ལོག་སླེབས་ཀྱི་རེད། ད་དེ་མ་གཏོགས་དགའ་ཞིག་སྤྲོ་ཞིག་ངང་ནས་རྒྱ་མི་ཟ་ཁང་ལས་ཀ་བྱེད་ཡ་མ་རེད། ལས་ཀ་བྱེད་དགོས། ལས་ཀ་མ་བྱེད་པ་ཡིན་ན་ད་རྒྱ་གར་ཕ་ཡུལ་འབྲུག་ག་ནས་སླེབས་པ་ཡིན་ན་བུ་ལོན་ཕོན་ཆེན་པོ་ཞེ་པོ་ཅིག་འཁྱེར་ནས་སླེབས་ཀྱི་ཡོད་རེད། བུ་ལོན་སུ་གང་ཕི་རི་སྤྲད་ཀྱི་མེད་བ། དགེ་འདུན་སྐུ་ཞབས་ཚོ་ཡིན་ད་སུ་ཡིན་ན་བུ་ལོན་མང་པོ་ཞིག་འཁྱེར་ནས་བུ་ལོན་དེ་གས་ད་སྤུན་ཀྱག་ཚོ་གིས་ཁ་པར་བཏང་ནས་ད་ལས་ཀ་བྱེད་ཀྱི་མེད་བ་ཡིན། ད་བུ་ལོན་སྐྱེད་ཀ་ཕོག་ཁ་པར་ལེན་ཡོང་གི་རེད། ཁ་པར་ལེན་ད་ལས་ཀ་མ་བྱེད་རང་བྱེད་རོགས་སྙིང་རྗེ། སོང་ཙང་རྒྱ་ལ་དགའ་དྲགས་ནས་བྱེད་པ་དེ་འདྲ་གང་ཡང་མ་རེད་རོ། རྣམ་པ་ཚོ་འདི་ཧ་གོ་དགོས་ཀྱི་ཡོད་རེད། འོ་དེ་འདི་གཅིག་ཞུས། ད་གཉིས་པ་དེ་ལ་ཡ། གཉིས་པ་དེ་ལ་འདི་ཞུ་ཡས་ཡིན། ང་ཚོ་ད་ལྟ་རྡ་རམ་ས་ལ་ནས་མི་འབོར་ཞིབ་བཤེར་ལས་ཀྱི་ཤོག་གུ་ཅིག་འགྲོ་བསྡད་ཀྱི་འདུག་ར། མི་འབོར་ཞིབ་བཤེར་ལས་ཀྱི་གསལ་བསྒྲགས་ཅིག་འགྲོ་བསྡད་ཀྱི་འདུག་གསལ་བསྒྲགས་དེ་ཤོག་གུ་གཉིས་འགྲོ་བཞིན་འདུག་ང་ལ་ཡོད་རོ། རྣམ་པ་ཚོ་ཉིན་དེ་ཤོག་གུ་ཚོ་ཀློག་རྣམ་པ་ཚོ་ཉིན་དེ་ཤེས་རྒྱག་དགོས་ར། ཤོག་གུ་དེ་ཚོ་ད་ཤོག་གུ་གཉིས་དང་འདི་དེ་འགེངས་ཤོག་ཕོམ་ཤོག་དེ་རེད། གཞན་པ་དེ་ནང་ལ་གསལ་བཤད་འདྲ་བོ་ཞིག་འདུག་ར། དེ་ཚོ་གཅིག་ཀློག་པ་ཡིན། ད་འདི་ལ་མ་འདྲ་བ་གཉིས་ཡོང་བསྡད་ཀྱི་འདུག་ར། སྤྱིར་བཏང་གི་2017ལོ་ལ་ཡ་སྲིད་ཟུར་བློ་བཟང་སེང་གེ་མཆོག་བཞུགས་པའི་སྐབས་སུ་ཡ་མི་འབོར་གྲངས་བཤེར་ཅིག་གནང་ཡོད་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ད་ལྟ་བར་དུ་ད་ཅིག་སྐྱབས་བཅོལ་ལེན་ན་ང་ཚོ་ལོ་50འགྲོ་ཡིན་ལབ་དགོས་དེ་མི་འབོར་གྲངས་བཤེར་ད་ལྟ་བར་དུ་ཐེངས་མ་གཉིས་གསུམ་མ་ཞིག་ཕྱིན་མི་འདུག་བ། ཟམ་གདོང་རིན་པོ་ཆེ་སྐབས་སུ་གཅིག་བྱས་ཤག་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་སྐབས་གཅིག་ད་ད་ལྟ་སྤེན་པ་ཚེ་རིང་དེ་བྱས་པ་ནི་ཕལ་ཆེར་གསུམ་པ་འགྲོ་བཞིན་ཡིན་ས་རེད། ད་གང་ལྟར་རོ། ད་ལན་གྱི་མི་འབོར་ཞིབ་བཤེར་དེ་ལ་མ་འདྲ་བ་གཅིག་ག་རེ་འདུག་ལབ་པ་ན། གཅིག་ནི་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ད་ལན་མི་འབོར་ཞིབ་བཤེར་ནང་ལ་གྲངས་ཀ་དེ་ལ་མ་ཚུད་པ་ཡིན་ན་མ་འོངས་པ་ན་བོད་མིའི་སྒྲིག་འཛུགས་ཀྱི་ལག་པ་ན་ཐོབ་ཐང་དེ་འདྲ་ཆད་སྲིད་པ་རེད་ཟེར་ནས། རྫིག་རྫིག་འདྲ་བོ་དེ་འདྲ་ཞེ་པོ་ཞིག་བཏང་བསྡད་ཀྱི་འདུག་ར། འདི་རྣམ་པ་ཚོ་ལ་ཡིན་ནི་འདི་ག་རེ་ལབ་དགོས་རེད། ད་ཅིག་དཔང་རྟགས་འདྲ་བོ་ཞིག་མ་བཏང་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་མ་རེད། འདི་གསལ་བསྒྲགས་འདི་ག་པར་བཏང་གི་འདུག་ལབ་ན། རྡ་རམ་ས་ལ་གི་དེ་འདྲ་གསལ་བསྒྲགས་བཏང་ས་ཞིག་འདུག་ར། ཊེ་ལི་གྷ་རམ་ཚོགས་པ་ཞིག་འདུག་རྡ་ས་གསལ་བསྒྲགས་ཁང་ཟེར་ཞིག་འདི་ནང་ལ་བཏང་གི་འདུག་ཕལ་ཆེར་ས་གནས་འགོ་འཛིན་གྱིས་བཏང་གི་ཡོད་ན་ས་གནས་ད་དྲུང་ཆེ་འདྲ་བོ་བཏང་གི་ཡོད་ན་མི་ཤེས། ག་རེ་བཏང་གི་ལབ་རྣམ་པ་ཚོ་གསན་ཡ་རོ། ཨོ། རྡ་ས་གསལ་བསྒྲགས་ཁང་ནང་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་རྡ་ས་ས་གནས་འགོ་འཛིན་ལས་ཁུངས་ནས་གསལ་བསྒྲགས་གཅིག་ཞུ་ཡ་ལ། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཡ་ཨ་ནི་གཅིག་གལ་ཆེའི་གསལ་བསྒྲགས་དེ་ག་རེ་རེད་ལབ་པ་ཡིན་ན། ད་ལྟ་དེ་ཁ་སང་ང་ཚོའི་གཙུག་ལག་ཁང་ལ་ཡ་ཨ་ནི་སྤྱི་བཏང་གི་རྩ་བའི་གསལ་བསྒྲགས་ཞུས་ཟིན་པ་ཅིག་རེད། ཨ་ནི་ང་ཚོ་དེ་མི་འབོར་ཞིབ་བཤེར་ག་ཅིག་གི་ཨ་ནི་ཕོམ་ཤོག་ཅིག་ཡོད་རེད། འོ་དེ་དོ་བདག་སོ་སོ་ལེན་ལབ་ནས་ཨ་ནི་ཁ་སང་གསལ་བསྒྲགས་དོ་ནན་པོ་ཞུས་ཡོད་རེད། ང་ཚོས་ཡིན་པ་ཡིན་ན་ལས་མི་མང་མང་པོ་ཅིག་གིས་ད་དེའི་ནང་ལོགས་ལ་ཡ་ཕོམ་ཤོག་དེ་མ་ལེན་པ་དང་མཉམ་ཞུགས་མ་གནང་མཁན་ཡོད་ས་རེད། བྱས་ཙང་གི་ལྷག་པར་དུ་རྣམ་པ་ཚོས་སོ་སོ་སོའི་འགན་འཁྱེར་བའི་ཐོག་ནས་ཨ་ནི་ཕོམ་ཤོག་དེ་ངེས་པར་དུ་དེ་རིང་ས་གནས་འགོ་འཛིན་ལས་ཁུངས་ནས་ཕོམ་ཤོག་དེ་བཞེས་རོགས་གནང་ཞུ་འདུག་བྱས་ཙང་ཡིན་པ་ཡིན་ན་ལས་ཨ་ནི་དེ་གལ་སྲིད་ཕོམ་ཤོག་དེ་དག་སོ་སོས་ཕོམ་ཤོག་མ་བཀང་པ་ཡིན་ན་ཨ་ནི་མ་འོངས་པ་ལ་བོད་མིའི་སྒྲིག་འཛུགས་ཀྱི་ཐོབ་ཐང་རེད། ད་དེ་ག་ནང་བཞིན་གྱི་ཨ་ནི་ཅིག་ག་འདྲ་ཅིག་ཡིན་ན་བས་དེའི་ནང་ལོགས་ལ་ཡང་མཉམ་ཞུགས་མ་གནང་ན་ཡང་ཆད་སྲིད་པ་རེད། ད་དེ་གསལ་བསྒྲགས་དོ་ནན་པོ་དང་ཨ་ནི་གལ་ཆེ་རང་བྱས་ནས་བརྩིས་ནས་གསུང་གི་འདུག་བྱས་ཙང་རྣམ་པ་ཚོས་སོ་སོ་སོའི་འགན་འཁྱེར་ནས་ཨ་ནི་ཕོམ་ཤོག་དེ་ངེས་པར་དུ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ནས་བཞེས་རོགས་གནང་ཞུ་གི་ཡོད། འོ་འདི་རྣམ་པ་ཚོ་གསན་སོང་། ད་དེ་གསལ་བསྒྲགས་དེ་ག་པར་བཏང་གི་འདུག་ལབ་ན་རྡ་རམ་ས་ལ་གི་གསལ་བསྒྲགས་བཏང་ས་ཊེ་ལི་གྷ་རམ་ཚོགས་པ་ཞིག་འདུག་ར། མི་800་900ཞིག་འདུག་ནམ་རྒྱུན་རྟག་པར་རེ་ཞིག་བཏང་བསྡད་ཀྱི་འདུག་ར། འོ་འདི་ན་འདི་འདྲ་བཏང་བསྡད་སོང་ཙང་ད་འདི་ངས་ད་ཁ་སང་མཐོང་སོང་ར། ཁ་སང་མཐོང་བ་དང་ངེད་ཀྱིས་འདི་ཉར་ཚགས་བྱས་བཞག་ཡོད། སྒྲ་འཇུག་བྱས་བཞག་ཡོད། འདིའི་རྗེས་ལ་ངེད་ཀྱིས་ངོ་དེབ་སྒང་ལ་ག་རེ་བྲིས་ཡིན་ཞུས་པ་ཡིན་ན། ངས་ངོ་དེབ་སྒང་ལ་འདི་འདྲ་ཞིག་བྲིས་བཞག་ཡོད། ག་རེ་ཟེར། དཔྱ་ཁྲལ་ལག་དེབ་ལོ་ལྔ་མ་སྤྲད་པ་ན་བོད་མིའི་སྤྱི་ཚོགས་ནས་ཕུད་ཀྱི་ཡིན་ལབ་ཀྱི་འདུག་ད་མི་འབོར་གྲངས་བཤེར་ནང་མ་སླེབས་པ་ན་ཐོབ་ཐང་བཅད་ཀྱི་ཡིན་ལབ་ཀྱི་འདུག་ཟེར་ནས་ངོ་དེབ་སྒང་ཡི་གེ་ཞིག་བྲིས་བཞག་ཡོད། དེ་ཡི་གེ་དེ་བྲིས་ཚར་བའི་རྗེས་ལ་ནི་ཁ་སང་དགོང་དག་འདུག་ད་ངས་སྒོ་ནས་ཡང་བསྐྱར་གསལ་བསྒྲགས་ཁང་ལ་ཅིག་ལྟ་ག་ནི་ཚང་མ་བསུབས་ཚར་ཞིག་རོ། སོང་ཙང་གནས་ཚུལ་དེ་འདྲས་རེད། ད་སོང་ཙང་བསུབ་དགོས་དོན་ག་རེ་བྱས་ཡིན་མིན་ངས་མི་ཤེས། ད་གང་ལྟར་གསལ་བསྒྲགས་དེ་འདྲ་ཞིག་བཏང་བསྡད་ཀྱི་དེ་བཏང་བ་དེ་ལ་བརྟེན་ནས་སྤྱི་ཚོགས་ནང་ལ་རིགས་གཅིག་ལ་དེ་གོ་ཤག་ད་གཞིས་ཆགས་ཁག་མང་པོ་ཅིག་ང་ལ་འབྲེལ་བ་བྱས་གཅིག་འདི་རེད། སོང་ཙང་ད་དེ་འདྲས་བྱས་པ་ཡིན་ན་ང་ཚོ་ཏག་ཏག་བསྡད་ཀྱི་བསྡད་ཀྱི་མ་རྣམ་པ་ཚང་མ་དགོངས་པ་བཞེས་དགོས་རོ། རྣམ་པ་ཚང་མ་ཨ་རིར་སྡོད་མཁན་ཡིན་ན་ཡུ་རོབ་ག་པར་བཞུགས་མཁན་ལུང་པ་རྒྱལ་ཁབ་ཚང་མ་གིས་མི་འབོར་ཞིབ་བཤེར་བྱེད་དགོས་སེན་སས་རྒྱ་གར་ལ་བྱེད་ཀྱི་ཡོད་རེད། ཡིན་ན་ངས་ད་ལྟ་བར་དུ་ག་རེ་མཐོང་མ་སོང་ལབ་པ་ཡིན་ན་ཁྱེད་རང་མི་འབོར་ཞིབ་བཤེར་མི་འབོར་གྲངས་བཤེར་ནང་མ་ཚུད་པ་ཡིན་ན་ཁྱེད་རང་ལ་ཐོབ་ཐང་བཅད་ཀྱི་ཡིན་ཟེར་ཚིག་ཤོད་ར། འདི་ངས་ད་ལྟ་བར་དུ་གོ་མ་མྱོང་། ཁ་སང་ཉེ་ཆར་རང་ང་འདིར་སླེབས་ནས་ད་ཁ་སང་ཟླ་བ་ཕལ་ཆེར་ཟླ་བ་ཕལ་ཆེར་བདུན་གྱི་སྔོན་ལ་ང་ཚོ་ས་གནས་ཀྱི་མི་འབོར་གྲངས་བཤེར་ད་ལྟ་ཀལ་གྷི་རི་གཞུང་གི་ཨལ་བྷར་ཊ་ཁོ་རང་མངའ་སྡེ་གཞུང་གི་མི་འབོར་གྲངས་བཤེར་ཅིག་བྱས་སོང་། དེའི་ནང་ལ་ན་སོ་སོ་གི་ད་སྐྱེས་ལོ་སྐྱེས་ཚེས་སོ་སོའི་མིང་དང་གཞན་གནས་ཚད་དེ་འདྲ་འདུག་མ་གཏོགས། འདི་ནང་ལ་ཐོབ་ཐང་བཅད་ལབ་ཡ་དེ་འདྲ་ད་དམིགས་བསལ་གལ་དགོས་ཤིག་མཐོང་ཡ་ག་རེ་མི་འདུག་ ད་ག་ནང་བཞིན་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཁ་སང་ལོ་གཅིག་སྔོན་ལ་ནིའུ་ཡོག་ལ་ཡང་ས་གནས་ཀྱི་མི་འབོར་གྲངས་ཞིབ་བཤེར་གཅིག་སོགས་ནིའུ་ཡོག་ད་མངའ་སྡེ་ཁོ་རང་ཚོ་ཡིན་ས་གྲོང་ཁྱེར་གྱི་མི་འབོར་ཞིབ་བཤེར་གཅིག་བྱས་ཡོད་རེད། རྣམ་པ་ཚོ་ད་ལྟ་དེ་ཚོ་གསལ་བསྒྲགས་ཚོ་ཡུ་ཊུབ་འདྲ་ག་ཡུ་ཊུབ་ཟེར་ངོ་དེབ་སྒང་ལ་ཡོད། དེ་ཚོ་ནང་གཟིགས་དང་། ཐོབ་ཐང་སྤྲད་ཀྱི་ཡིན་ལབ་ཡ་དེ་ནི་ཆེ་མི་འདུག་ད་རེད་བ། མི་འདུག་ད་ག་ནང་བཞིན་ང་སྔོན་མ་པེ་རི་སི་ཡོད་དུས་སྒང་ལ་མི་འབོར་ཞིབ་བཤེར་ཐེངས་མ་གཅིག་དེ་འདྲ་བྱས་སོང་། ང་ཚོ་ཐོ་རྒྱག་ག་དེ་འགྲོ་མྱོང་། དེ་སྒང་ལ་དེ་འདྲ་སྤྲད་ཀྱི་ཡིན་ལབ་ཡ་དེ་འདྲ་གང་ཡང་མི་འདུག་སོང་ཙང་དེ་ཡང་ག་རེ་ལབ་ཀྱི་ཡོད་ཡིན་ན་མེད་ངས་མགོ་ཚོས་ཀྱི་མི་འདུག་རེད་བ། དེ་ག་རེ་བྱས་ནས་ཐོབ་ཐང་སྤྲད་ཀྱི་ཡིན་ལབ་དགོས་རེད་བ། ད་ཕྱི་རྒྱལ་ལ་བཞུགས་མཁན་ཚོ་ཡིན་པ་ན་དེ་ཙམ་དཀའ་ལས་གང་ཡང་ཡོད་མ། ཕྱི་རྒྱལ་ལ་བཞུགས་མཁན་མང་ཆེ་ཅིག་བོད་མི་སྒྲིག་འཛུགས་ལག་པ་ཐོབ་ཐང་ལེན་བྱས་ཅི་གང་གང་ཡང་ཡོད་མ་རེད། ང་ཚོས་ཕར་སྤྲད་བཞག་པ་ད་དཔྱ་ཁྲལ་ལག་དེབ་སྤྲད་ལ་སོགས་པ་དང་ད། གཞན་དེ་མང་པོ་ཞིག་སྤྲད་དེ་གོ་མ་གཏོགས་བོད་མི་སྒྲིག་འཛུགས་ལག་པ་ང་ཚོ་ཚུར་ཕྱི་རྒྱལ་བཞུགས་མཁན་ཚོ་ཞེ་པོ་ཞེ་པོ་རག་ཡས་གང་ཡང་ཡོད་མ། ད་ཡིན་ན་བཙན་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལ་བཞུགས་མཁན་ཚོ་ལ་ད་རྒན་པ་ཚོ་ལ་བོད་སྨན་ཁེ་ཕན་རག་ཡ་ལ་སོགས་པ་ད་ཅིག་སྨན་བཅོས་ཀྱི་ཁེ་ཕན་འདྲ་བོ་དེ་འདྲ་ད་ཏོག་ཙམ་ཕལ་ཆེར་རག་གི་ཡོད་རྒྱུ་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས། ད་དེ་འདྲའི་ཅིག་ད་རྐྱེན་བྱས་བྱས་ཨ་ནི་ཅིག་མི་འབོར་ཞིབ་བཤེར་ལ་མ་འཛུལ་བ་ཡིན་ན་ཐོབ་ཐང་སྤྲད་ཀྱི་ཡིན་ལབ་བསྡད་པ་འདི་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད། རྣམ་པ་ཚང་མ་བསམ་བློ་བཏང་རོགས། འདི་ངས་སྤེན་པ་ཚེ་རིང་ལ་མ་དགའ་བ་དང་ཅིག་གི་ནོར་འཛིན་སྒྲོལ་མ་རེད། རྒྱ་རི་སྒྲོལ་མ་རེད། ཐར་ལམ་སྒྲོལ་མ་འདི་ཚོ་ལ་མ་དགའ་ན་གང་ཡང་ཞུ་གི་མེད་ད་རེད་བ། དྲང་པོ་བཤད་ན་རེད་བ། འདི་ངས་བྱེད་ལས་ཀ་ཁོ་རང་སྒང་ལ་བཤད་ཀྱི་ཡོད་མ་གཏོགས་ངས་སྤེན་པ་ཚེ་རིང་སྒེར་ལ་ཅིག་གནང་ན་འདི་འདྲ་གང་ཡང་མེད། འདི་ཚོ་འདི་གསལ་བསྒྲགས་བཏང་གི་འདུག་རྡ་རམ་ས་ལ། ད་གསལ་བསྒྲགས་དེ་གིས་ད་ག་རང་ལབ་ཀྱི་འདུག་གསུང་གི་འདུག་ལབ་ཀྱི་འདུག་གསུང་གི་འདུག་ལ་ཁོའི་སྒང་ལ་སུ་ཡོད་རེད། རྡ་རམ་ས་ལ་འགོ་འཛིན་གྱི་སྒང་ལ་སུ་ཡོད་རེད་ཟེར་ན་བོད་མིའི་སྒྲིག་འཛུགས་དེ་མ་གཞི་སྐྱེ་གི་ཡོད་མ་རེད། དེ་ཚོ་ཡིན་དུས་དེ་ཚོ་ཡང་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ཟེར། ངས་འདི་ག་རེ་བྱས་ནས་ཆད་ཀྱི་རེད་ལབ་ཀྱི་ཡོད་རེད། མི་འབོར་ཞིབ་བཤེར་ནང་མ་འཛུལ་ན་ཐོབ་ཐང་ག་རེ་ཆད་བཞག་ཡོད་རེད། མི་འབོར་ཞིབ་བཤེར་ནང་འཛུལ་བ་ཡིན་ན་ལས་སླ་བོ། འཛུལ་བ་ཡིན་ན་ཁེ་ཕན་ཡོད་པ་སྐད་ཆ་རྒྱག་རེད། འཛུལ་བ་ཡིན་ན་ག་རེ་ཁེ་ཕན་རག་གི་རེད་ཟེར་བ་ན་མ་འོངས་པ་ལ་ཅིག་བོད་མིའི་སྒྲིག་འཛུགས་ལས་བྱ་ག་རེ་བཟོས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཁོ་རང་ལ་འཆར་གཞི་བཟོ་བའི་ཁེ་ཕན་ཅིག་ཡོད་རེད། ཡིན་ན་ང་ཚོ་མ་འོངས་པ་ལ་ང་ཚོའི་མིང་ཐོ་དེ་འདྲ་འཚོལ་དགོས་བྱུང་ན། ཁྱེད་རང་གི་ཐོ་དེ་འདི་ན་མི་འདུག་འདི་ན་མི་འདུག་ལབ་འདུག་ཉི་མ་གཉིས་མི་འབོར་ཞིབ་བཤེར་ནང་ངས་ཐོ་རྒྱག་འདི་ན་མི་འདུག་ཅིག་ལྟ་རོགས་བྱས་ན་དེ་ནས་ཡང་སྟོན་ཡ་དེ་འདྲ་ཡོང་རེད། དེ་མ་གཏོགས་སྤྲད་ཀྱི་ཡིན་ལབ་ཡ་དེ་ད་ལྟ་བར་དུ་ང་གོ་མ་མྱོང་རེད་བ། སྤྱིར་བཏང་བོད་པ་ཡིན་མིན་གྱི་ས་མཚམས་དེ་ནི་བོད་རང་བཙན་ལག་དེབ་དེ་རེད་བ། སྤྱིར་བཏང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བོད་པ་ཅིག་ལ་བོད་པ་ཅིག་ཡིན། བོད་པ་སུ་བོད་པ་ཡིན་ཕྱིན་ཆད་ལ་བོད་མིའི་སྒྲིག་འཛུགས་ཀྱི་ལྟ་རྟོག་བྱེད་ཡའི་ལས་འགན་དེ་བོད་མིའི་སྒྲིག་འཛུགས་ལ་ཡོད་བསྡད་པ་རེད། དེ་བྱས་ནས་རྒྱལ་བ་རིན་པོ་ཆེས་བོད་མིའི་སྒྲིག་འཛུགས་བཙུགས་པ་རེད། བོད་པ་དེ་ཕ་རོལ་པོའི་གང་ཟག་དེ་བོད་མི་ཡིན་མིན་ལྟ་ཡ་དེ་ནི་དཔྱ་ཁྲལ་ལག་དེབ་དེ་རེད། དེ་མ་གཏོགས་གཞན་པ་ང་ཚོ་ལ་གང་ཡང་མེད་རེད་བ། དཔེར་ན་ང་ཚོ་ཕྱི་རྒྱལ་དེ་བ་ཡིན་ན་སོ་སོ་ལ་ད་པཱ་སི་པོར་ཡོད་མཁན་པཱ་སི་པོར། པཱ་སི་པོར་མེད་ན་པར་མ་ནེན་ཊི་རེ་སི་ཌེན་ཊི་གཏན་སྡོད་ཆོག་པའི་ལག་ཁྱེར་ཟེར་གཅིག་ཡོད། གཏན་སྡོད་ཆོག་པའི་ལག་ཁྱེར་ཡང་མེད་ན་ད་པཱ་སི་པོར་རེད་བ། མི་སེར་གྱི་དཔང་རྟགས་ཅིག་ཡོད། དེ་གཉིས་རེད། གཙོ་བོ་དེ་གཉིས་རེད། དེ་གཉིས་ཀྱི་ཐོག་ནས་ཐག་གཅོད་འགྲོ་གི་རེད། ཨ་ནི་འོས་ཤོག་བླུག་མཁན་ཡིན་ན་ཝོ་ཊིང་ཀར་ཟེར་འོས་བསྡུ་ཆོག་པའི་ཐོབ་ཐང་ལག་ཁྱེར་གཅིག་འོས་ཤོག་ཝོ་ཊིང་ཀར་ཟེར་གཅིག་ཡོད་རེད། ད་གཞན་པ་རྒྱལ་ཁབ་དེ་ནས་གཅིག་དགོས་ན་ཁྲལ་སྤྲད་མི་འདུག་ཅིག་ལྟ་གི་རེད། དཔེར་ན་ང་ཚོ་པེ་རི་སི་ཧྥ་རན་སི་འདྲ་བོ་ཡིན་པ་ཡིན་ན་ག་རེ་ཡོད་རེད་ཞུ་བ་ཡིན་ན་གཏན་སྡོད་ཆོག་པའི་ལག་ཁྱེར་ཀར་དང་སྲིད་ཇུས་ཟེར་མཁན་ཅིག་དགོས་རེད། གཏན་སྡོད་ཆོག་པའི་ལག་ཁྱེར་ཟེར་གི་རེད། དེའི་རྗེས་ལ་ང་ཚོ་ཅིག་ད་ཁང་པ་ཞོ་ཡས་དང་ནང་མི་འཐེན་དང་དེ་འདྲ་ཡིན་པ་ཡིན་ན་ཁྲལ་སྤྲད་འདུག་མི་འདུག་ལྟ་གི་རེད། ཨམ་བུ་ལས་དེ་ཅིག་ཡོད་རེད། ལོ་ལོ་ཁྲལ་སྤྲད་ཁྲལ་སྤྲད་འདུག་མི་འདུག་ཅིག་ལྟ་གི་རེད། ཨ་ནི་སོ་སོ་ན་ཚ་བྱུང་བ་ཡིན་ན་མི་འཕྲོད་བསྟེན་གྱི་ཡང་ཀར་ཅིག་ཡོད། ཀར་དང་བི་ཏ་ལས་ཅིག་ཡོད་རེད། འོ་འདི་རེད། དེ་མ་གཏོགས་ཁྱེད་རང་མིང་འདི་མི་འབོར་ནང་ལ་འདུག་མི་འདུག་སོགས་དེ་འདྲ་ལྟ་གི་ཡོད་མ་རེད་རོ། དེ་པེ་རི་སི་ནང་ལྟ་གི་མི་འདུག་ད་ལྟ་ང་བསྡད་ས་ལུང་པ་དེ་ལ་ཡིན་ན་ད་ག་རང་རེད་ཤག་དཔེར་ན་ང་ལུང་པ་དེ་ལ་བསྡད་ཆ་མཚོན་པ་ཡིན་ན། ང་ལས་ཀ་བྱེད་ད་དེ་འདྲ་ག་རེ་ཡིན་པ་དང་པོ་ནས་ལ་ང་རང་གཏན་སྡོད་ཆོག་པའི་ལག་ཁྱེར་འདུག་མི་འདུག་ཅིག་ལྟ་གི་འདུག་དེ་གཉིས་ལ་དེའི་རྗེས་ལ་ལས་ཀ་བྱེད་ཆོག་གི་རེད་ཆོག་གི་མ་རེད་དེ་འདྲ་ལག་ཁྱེར་ཅིག་ལྟ་གི་འདུག་དེ་ནས་རྗེས་ལ་དེ་སོ་སོ་ལ་འཕྲོད་བསྟེན་གྱི་ད་ཅིག་སོ་སོ་འཕྲོད་བསྟེན་གྱི་ཡང་སོ་སོ་བྱང་བུ་དེ་འདྲ་དེ་འདྲ་ལྟ་གི་མ་གཏོགས། ཁྱེད་རང་གི་མིང་དེ་མི་འབོར་ཞིབ་བཤེར་ནང་འདུག་མི་འདུག་ལྟ་གི་ཡོད་རེད་མི་འདུག་ཨ། དེ་མིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་འདི་ག་རེ་བྱས་ནས་དེ་འདྲ་ལབ་ཀྱི་ཡོད་རེད་ཡ། ཁྱེད་རང་མི་འབོར་ཞིབ་བཤེར་ནང་མ་འཛུལ་བ་ཡིན་ན་ཁྱེད་རང་གི་མ་འོངས་པ་ལ་ཁྱེད་རང་ལ་ཐོབ་ཐང་ཆད་སྲིད་ཀྱི་རེད་དེ་འདྲ་གསལ་བསྒྲགས་བྱེད་ཀྱི་འདུག་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་བ། དེ་མི་མང་ལ་རྫིག་རྫིག་བསྐུལ་དགོས་རེད། ཞེད་སྣང་བསྐུལ་དགོས་རེད། གཞན་པ་གང་ཡང་མ་རེད་བ། ཨ་ནི་ཞེད་སྣང་བསྐུལ་རྫིག་རྫིག་བསྐུལ་ཡས་དེ་དེ་དམངས་གཙོ་གི་སྲིད་གཞུང་གི་འགྲོ་སྟངས་མ་རེད་བ། དམངས་གཙོ་སྲིད་གཞུང་གི་འགྲོ་སྟངས་དེ་ཁྲིམས་དང་མཐུན་པའི་ཐོག་ནས་འགྲོ་ཡས་དེ་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་ཟེར་ཡས་དེ་རེད་བ། དཔེར་ན་དགོན་པ་ཚོ་ཡིན་པ་ན་ཆོས་འདུལ་བ་བཞིན་དུ་ཟེར་ཡས་ཡོད་རེད། དགེ་འདུན་པའི་གི་འཚོ་བ་དེ་འདུལ་བ་བཞིན་དུ་འཚོ་དགོས་རེད་ཟེར་ཡས་ཡོད་རེད། ད་དེ་ཚོ་དེ་འདྲ་གང་ཡང་མ་རེད་བ། འདི་ངས་ཞུ་ཡས་གཅིག་འདི་ཡིན་རེད་བ། དེ་ནས་ང་དྲི་བ་དོགས་པ་གཅིག་ག་རེ་འདུག་ལབ་པ་ཡིན་ན་ད། ད་ལྟ་གསལ་བསྒྲགས་འདི་ན་དཔེར་ན། བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་འགེངས་ཤོག་བཀང་སྟངས་དང་འབྲེལ་བའི་ལམ་སྟོན་ཟེར་ཞོར་རྣམ་པ་ཚོ་ཤོག་གུ་འདི་འདྲས་ཞོར་ཡ། ད་ཤོག་གུ་འདི་གི་མཐའ་མ་དེ་ལ་ག་རེ་འདུག་ལབ་པ་ཡིན་ན། དེ་ན་དོན་ཚན་ལྔ་དེ་རོ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་དང་ལྔ་དེ་བོད་ཡིག་སྒང་ལ་གཅིག་བྱས། འདི་བར་ལ་དབྱིན་ཇི་སྒང་ལ་གཅིག་འདུག་རོ། ཨ་ནི། གཅིག་ང་ག་རེ་ཧང་སྟག་གཅིག་མ་བདེ་བ་ག་རེ་བྱུང་ཟེར་བ་ཡིན་ན། སྐྱ་སེར་སྔགས་འཆང་ཚང་མས་ཟེར། སྐྱ་སེར་སྔགས་འཆང་ཚང་མས་སོ་སོའི་ཆོས་བརྒྱུད་ཁ་གསལ་བསྐང་དགོས་ཟེར་ཞིག་འདུག་ད་གྲྭ་བཙུན་སྔགས་གསུམ་གྱི་ཆོས་བརྒྱུད་ཁ་གསལ་བསྐང་དགོས་ཟེར་ན་འགྲིག་གོ་རེད། གྲྭ་པ་བཙུན་མ་སྔགས་འཆང་ད་གྲྭ་པ་ཡིན་ན་གྲྭ་པ་སོ་སོ་ཚང་མ་སྐུ་ཞབས་ཚང་མ་སོ་སོ་ཆོས་བརྒྱུད་རེ་རེ་ཡོད་རེད། བཙུན་མ་ཡིན་ན་བཙུན་མ་ཨ་ནི་ཚང་མ་སོ་སོ་ཆོས་བརྒྱུད་རེ་རེ། སྔགས་པ་ཡིན་ན་སྔགས་པ་ཚང་མ་སོ་སོ་ཆོས་བརྒྱུད་རེ་རེ་ཡོད་རེད། དེ་མ་གཏོགས་ད་སྐྱ་བོ་ཚོ་ལ་ཆོས་བརྒྱུད་ཀྱི་སོ་སོ་ཆོས་བརྒྱུད་ག་རེ་ཡིན་མིན་དེ་བྲིས་དགོས་བྲིས་བཞག་འདུག་དེ་ང་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཞུ་ཡས་ཡིན་རོ། ག་རེ་ཟེར་ན། བོད་པ་ནང་ལ་ད་སྤྱིར་བཏང་གི་མི་འབོར་ཞིབ་བཤེར་ནང་ལ་ཡ་ཅིག་ཆོས་བརྒྱུད་ཚོ་བྲིས་དགོས་དང་སོ་སོ་ཆོས་ག་རེ་བྱེད་མིན་དེ་བྱེད་ཐོག་ཨ་ཡོད་ན་བསམ་གི་འདུག་ར། མི་འབོར་ཞིབ་བཤེར་དེ་མི་ག་ཚོད་ཡོད་མེད་ལྟ་ཡ་དེ་རེད་མ་གཏོགས། མི་དེ་གི་ཆོས་ལུགས་ལྟ་ཡ་དེ་མ་རེད་བ། དངོས་གནས་བྱས་ན་མི་འབོར་ཞིབ་བཤེར་ལ་ད་མི་ག་ཚོད་ཡོད་མེད་ལྟ་ཡ་དེ་རེད། གང་ལྟར་མ་ལྟར་བོད་པ་ཡིན་ན་བོད་པ་ལ་མི་ག་ཚོད་དང་རྒྱ་གར་ཡིན་ན་རྒྱ་གར་ལ་མི། དཔེར་ན་རྒྱ་གར་འདྲ་བོ་ཡིན་པ་ཡིན་ན་མི་འབོར་ལ་དཔེ་ཁོང་ཚོ་ས་གནས་ལ་སྤྱི་འཐུས་རྐུབ་བཀྱག་གྲངས་ཀ་རྒྱག་གི་རེད། སྤྱི་འཐུས་རྐུབ་བཀྱག་ད་བགོ་བཤའ་རྒྱག་སྟངས། སྤྱི་འཐུས་རྐུབ་བཀྱག་གྲངས་ཀ་ས་གནས་གྲོས་ཚོགས་འཐུས་མི་ད་ཟི་ལ་པན་ཅ་ཡད་དེ་མང་པོ་ཅིག་མི་འབོར་གྱི་གྲངས་ཀ་ལ་དཔེ་ཁོང་ཚོ་བགོ་བཤའ་རྒྱག་འགྲོ་གི་རེད། ད་ང་ཚོ་བོད་པ་ད་ལྟ་གྲོས་ཚོགས་འཐུས་མི་ནང་དཔེར་ན་བོད་པ་སྤྱི་འཐུས་45ཡོད་དེ་མི་འབོར་གྱི་གྲངས་ཀ་ལ་འབྲེལ་བ་གང་ཡོད་མ་རེད། ད་གང་ལྟར་རོ་མི་འབོར་ད་ང་ཚོ་ད་སྤྱི་འཐུས་30དེ་ནས་ད་ཆོལ་ཁ་གསུམ་གྱི་སྐུ་ཚབ་ཡིན་ལབ་པ། གཞན་པ་ཚོ་ད་ག་འདྲ་ག་འདྲ་སྤྲད་པ་མ་གཏོགས་སྤྲད་པ་མ་གཏོགས་དེ་ཁོ་མིའི་གྲངས་ཀ་གང་རྒྱག་གི་ཡོད་མ་རེད། ད་གང་ལྟར། ད་དེ་འདྲ་ཡིན་དུས། ད་ལྟ་ཅིག་གི་མི་འབོར་ཞིབ་བཤེར་ལ་མི་ག་ཚོད་ཡོད་མེད་ལྟ་ཡ་ཙམ་རེད་མ་གཏོགས་མི་དེ་གི་ད་གང་ལྟར་ད་ཤེས་ཚད་ཚོ་གྲངས་ཀ་རྒྱག་ཆ་བཞག་ཞིག་ད་ཨིས་ཨོ་ཁེ། ད་སློབ་གྲྭ་ག་ཚོད་འགྲོ་ཞིག་གདེང་ཚོད་དེ་ཡིན་ན་ཡིན་པ་ཡིན་ན་ཆོས་བརྒྱུད་ག་ཅིག་བྲིས་དགོས་རེད་བ། ཁ་སང་མི་སྐྱ་བོའི་སྤྱི་ཚོགས་ནང་ལ་དཔེར་ན་གྲྭ་ལོག་ཡིན་པ་ཡིན་ན་དཔེར་ན་ང་འདྲ་བོ་ཡིན་པ་ད་ང་དགེ་ལུགས་ཡིན་ལབ་ཆོག་གི་རེད། ཡིན་པ་ཡིན་ན་ད། གྲྭ་པ་ཁྱོན་ནས་ཆེན་མོ་ཡིན། ཨ་ནི་ཁྱོན་ནས་ཆེན་མོ་རྒྱག་ས་ཡོད་རེད། འདི་ཚོ་ཆོས་ལུགས་ཆོས་བརྒྱུད་ག་པར་གྲངས་ཀ་རྒྱག་ག་འགྲོ་རེད། དཔེར་ན་ང་ལ་ཁ་སང་དེ་བ་ལ་ང་ཚོ་ཟུར་ལ་འབྲེལ་བ་ཕྱིན། ང་ཚོ་ནང་ནས་ཞབས་བརྟན་འདྲ་བོ་བྱེད་པ་ཡིན་ན། དགོན་པ་ག་ནས་གྲྭ་པ་རག་ན་ཞབས་བརྟན་བྱེད་དགོས་རེད་མ་གཏོགས་དགེ་ལུགས་དང་རྙིང་མ་དང་ས་སྐྱ་དང་བོན་པོ་དེར་སྐད་ཆ་ག་རེ་ཡོད་མ་རེད་ཟེར་ལབ་ཀྱི་འདུག་ད་ང་ཚོ་ལ་ཆོས་བརྒྱུད་བྲིས། ད་ང་ཚོ་ཆོས་བརྒྱུད་ག་པར་བྲིས་དགོས་རེད་ལབ་ཀྱི་འདུག་དེ་ཐུགས་ཁག་ཡོད་མ་རེད་བ། ཆོས་བརྒྱུད་ག་རེ་བྱས་ནས་དྲི་བ་བཏང་གི་ཡོད་རེད་ཡ། ད་དགེ་འདུན་པ་ཕྱིན་པ་ནི་དངོས་གནས་གྲྭ་པ་ཕྱིན་པ་ནི་ཁོ་ཆོས་གྲྭ་པ་ཚང་མ་སོ་སོ་ཆོས་བརྒྱུད་རེ་རེ་ཡོད་རེད། སོ་སོ་ཆོས་བརྒྱུད་བྲིས་དགོས། ཆོས་བརྒྱུད་སྤྱི་འཐུས་བླུག་དགོས་རེད། ཆོས་བརྒྱུད་པའི་གྲྭ་པ་ཚོ་ཡིན་པ་ན་ཆོས་བརྒྱུད་སྤྱི་འཐུས་བླུག་ཡའི་ཐོབ་ཐང་ཡོད་རེད། ཁོ་རང་ཚོ་ཆོས་བརྒྱུད་འདི་ཡི་མིང་ཅིག་འཁྱེར་ཅིག་ཆོས་བརྒྱུད་འདི་གི་ཕྱག་ལས་གནང་གི་ཡོད་རེད། ཆོས་བརྒྱུད་སོ་སོ་གི་ལྟ་གྲུབ་སློབ་སྦྱོང་བྱས། ཆོས་བརྒྱུད་སོ་སོ་གི་ཞབས་བརྟན་བྱས། ཆོས་བརྒྱུད་སོ་སོ་གི་ད་ཅིག་བསྟན་འཛིན་སྐྱེས་བུ་ཚོ་ལ་གསོལ་བ་སྨོན་ལམ་དེ་ཚང་མ་བྱེད་དགོས་རེད། རེད་བ། ཡིན་པ་ཡིན་ན་ཡིན་ད། ད་ག་ནང་བཞིན་སྔགས་པ་ཚོ་ཡིན་པ་ཡིན་ན་ད་ག་རང་སྔགས་པ་ཚོ་ཡིན་པ་ཡིན་ན་ད། ཅིག་སོ་སོ་རྙིང་མ་ཡིན་ན་རྙིང་མ་སྔགས་པ་ཁོ་རང་ཚོ་ཡིན་ན་རྙིང་མའི་གི་ཆོས་བརྒྱུད་ཀྱི་ཐོག་ནས་པའི་ཚེས་10་25ཚོགས་ཡ་ད་ད། གུ་རུ་རིན་པོ་ཆེ་དང་འབྲེལ་བའི་ཡིན་ན་ད་གང་ལྟར་མ་ད་ག་རེ་བྱས་ན་ཁོ་རང་ཚོ་གནང་ཕེབས་བསྡད་ཀྱི་ཡོད་རེད། ཞུ་དགོས་ཡ་གལ་ཡོད་མ། ཁོང་ཚོ་ཆོས་བརྒྱུད་ཡོད་རེད། ད་གྲྭ་པ་མིན་མཁན་ཨ་ནེ་མིན་མཁན་ཅིག་གི་ཁ་སང་སྔགས་པ་མིན་མཁན་ཞིག་ཏུ་འབྲེལ་བ་ཁྱོན་ནས་མེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ད་ཆོས་བརྒྱུད་ག་རེ་བྱས་ནས་བྲིས་དགོས་རེད། ཨ་ནི་ཆོས་བརྒྱུད་བྲིས་པ་ད་ཁོང་ཚོ་ཆོས་བརྒྱུད་ག་རེ་བྲིས་ག་འགྲོ་འགྲོ་ད། དཔེར་ན་ངའི་གི་ནང་ལ་ཆ་མཚོན་པ་ཡིན་ན་ད་ག་རང་རེད། ངའི་ནང་སྤུན་ཀྱག་སྤུ་གུ་ཚོ་ད་ཆོས་བརྒྱུད་མགོ་སྐོར་ཚུད་ཡོང་མ་རེད། ད་ག་ནང་བཞིན་གྱི་ང་ཚོ་ངོ་ཤེས་པ་ཁ་ཤས་ལ་ག་རེ་འདུག་ལབ་པ་ཡིན་ན། པཱ་ལགས་ཨ་མ་ལགས་ཁོ་རང་ཚོ་ཆོས་བརྒྱུད་ག་རེ་མི་ཤེས། ནང་ལ་ཡ་ས་སྐྱ་ཡོད་ཡོད། སྤུ་གུ་ཁ་ཤས་ས་སྐྱ་ལ་གྲྭ་པ་ཚོ། སྤུ་གུ་ཁ་ཤས་བཀའ་བརྒྱུད་ལ་ཚོ། ཁ་ཤས་ལ་རྙིང་མ་ལ་ཚོ། འདི་འདྲས་འདུག་ཨ། ཁོ་ཚོ་ད་ག་པར་གྲངས་ཀ་རྒྱག་ག་འགྲོ། ངས་ཧ་གོ་བ་བྱས་ཀོ་ལེ་ག་ལ་ང་ཚོ་ངོ་ཤེས་པ་ཅིག་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ང་ཚོ་ངོ་ཤེས་པ་དེ་ཁོ་རང་དགེ་ལུགས་པའི་གྲྭ་པ་རེད། དེ་ཁོ་རང་གི་སྤུན་ཀྱག་ཆུང་བ་དེ་རྙིང་མ་གི་གྲྭ་པ་རེད། དེའི་བར་ལ་སྤུན་ཀྱག་གཅིག་ཡོད། དེ་ནས་ས་སྐྱ་ཡ་སྐུ་ཞབས་རེད། གིང་དུ་ཨ། འོ་འདི་འདྲས་ད་ཁོ་ཚོ་ནང་མི་དེ་གས་དེ་ག་པ་ལ་ད་ཆོས་བརྒྱུད་ག་པར་གྲངས་ཀ་རྒྱག་ག་འགྲོ་རེད་བ། ཨ་ནི་མ་གཞི་ཆོས་བརྒྱུད་ག་རེ་བྱས་ནས་སྐད་ཆ་དྲིས་ཀྱི་ཡོད་རེད་བ། ཁྱད་མཚར་ཞེ་པོ་ར། ཆོས་བརྒྱུད་ག་རེ་བྱས་ནས་སྐད་ཆ་དྲིས་ཀྱི་ཡོད་རེད། ངས་དྲི་བ་བཏང་གི་ཡོད་ད། དྲི་བ་སྤྱིར་བཏང་ཁ་སང་དེ་ནས་ཞེ་པོ་དྲིས་བཞག་དེ་འདྲ་མི་འདྲ་དེ་ནས་སྤྱི་ཚོགས་དྲ་རྒྱ་བཀྲམ་མ་ཡོང་ཞེ་པོ་དྲིས་བཞག་ག་རེ་བྱས་ཡོད་ན་བྱེད་རེད་བ། ངས་དྲི་བ་བཏང་གི་ཡོད། དེ་སྤེན་པ་ཚེ་རིང་གིས་ལན་རྒྱབ་དགོས་རེད། མི་འབོར་གྲངས་བཤེར་བྱེད་མཁན་ལན་ཁོ་རང་རེད། འགན་འཁྱེར་མཁན་ཁོ་རང་དང་པོ་ཁོ་རང་ཡར་ལངས་ནས་ལས་ཀ་ཁས་འགོ་མ་ཚུགས་ཡང་འདི་བྱེད་མཁན་ལགས་སོ། དེ་ཁོ་རང་ལན་རྒྱག་དགོས་རེད། མི་ཆོས་བརྒྱུད་ག་རེ་བྱས་ནས་བྲིས་དགོས་རེད། དང་པོ་ཉིད་ལ་ཆོས་ལུགས་ག་རེ་བྱས་ནས་བྲིས་དགོས་རེད། མི་འབོར་གྲངས་བཤེར་ནང་ལ་རོ། ལབ་ཡ་ག་རེ་ལབ་དགོས་ཟེར་ན། ད་མི་འབོར་གྲངས་བཤེར་ཡག་པོ་ཞིག་དགོས་ཀྱི་འདུག་དེ་ཡོད་པ་ཡིན་ན་མ་འོངས་པ་ན་ལས་འཆར་བཟོ་ཡས་ལ་ཕན་ཐོགས་པ་དེ་བདེན་པ་རེད། དེ་ཚོ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། བདེན་པ་རེད། ཡིན་པ་ཡིན་ན་ཆོས་བརྒྱུད་ག་རེ་བྱས་ནས་བྲིས་དགོས་རེད། དངོས་གནས་བྱས་པ་ན་ཆོས་བརྒྱུད་བྲིས་པ་ལས། ཆོས་བརྒྱུད་ག་ཡིན་ཁ་གསལ་དགོས་ལབ་པ་ལས་ཆོས་ལུགས་ག་རེ་ཡིན་ཁ་གསལ་དགོས་ལབ་ན་དེ་ད་འདི་ཡག་ཡག་རེད། ལས་སླ་རེད། ཆོས་ལུགས་ལབ་པ་ན་བོད་པ་ནང་ལ་ད་རིགས་གཅིག་ནི་ནང་པ་རེད། རིགས་གཅིག་ནི་བོན་པོ་རེད། ད་ཕྱིས་སུ་ད་རྒྱ་གར་དུ་ཡེ་ཤུ་གཅིག་གཉིས་ཡོད་ཀྱི་རེད། ཨ་ནི་ཨི་སི་ལམ་ཆོས་ལུགས་བྱེད་མཁན་ཕལ་ཆེར་གཅིག་གཉིས་ཡོད་ཀྱི་རེད། ད་ཧིན་དུ་ནི་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ར། དཔེ་ལས་སླ་བོ་རེད་ད། ད་བོད་པ་མང་ཆེ་དེ་ནང་པ་རེད། ཡང་མིན་ན་བོན་པོ་རེད། མང་ཆེ་འདི་ན་ཚུད་འགྲོ་གི་རེད། ད་ཆོས་བརྒྱུད་ལབ་དུས་སྐབས་ལ་ད་དེ་ནང་པ་དང་བོན་པོ་སྐད་ཆ་མ་རེད་བ། ཆོས་བརྒྱུད་ལབ་དུས་སྐབས་ལ་ད་ཆོས་ཀྱི་བརྒྱུད་པ་མར་བཤད་དགོས། ད་ནང་པ་ཡིན་ན་བརྒྱུད་པ་དེ་མར་བཤད། ད་བོན་པོ་ཁ་ས་དེ་ས་སྐྱ་རྙིང་མ་ཆོས་བརྒྱུད་ཟེར་འདི་ན་མར་འགྲོ་གི་རེད། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ཟེར་ནམ་རྒྱུན་བཤད་སྲོལ་འདི་ར། ང་ཚོ་དགོན་སྡེ་ཁག་གི་སྐྱབས་ཐོ་ཚོ་རྣམ་པ་ཚོ་གསན་དང་ར། རྣམ་པ་ཚོ་གསུང་ཆོས་དུ་བ་གསན་གྱི་ཡོད་ཀྱི་རེད། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ཟེར་ལབ་ཀྱི་རེད་ར། ད་ག་ནས་གྲྭ་ས་ཆེན་པོ་བཞི་བཀྲ་ཤིས་ལྷུན་པོ་ཁ་ས་གྲྭ་ས་ཆེན་པོ་གསུམ་དང་བཀྲ་ཤིས་ལྷུན་པོ་དེ་འདྲའི་ལབ་མཁན་དེ་འདྲ་ཡོད་རེད། ད་གང་ལྟར་ར། དེ་འདྲ་ཡིན་དུས། འདི་ཚོ་གཅིག་གི་ཡང་ངེད་ཀྱིས་བཟོས་བཞག་པ་དེ་འདྲ་གང་ཡང་མ་རེད་ད། དེ་ཚོ་ངེད་ཀྱིས་བཟོས་བཞག་པ་མ་རེད་ད། དེ་ཤོག་གུ་ཁོ་རང་ན་ཡོད་རེད། རྣམ་པ་ཚོ་ར། དེ་རྣམ་པ་ཚོ་གཟིགས་དང་ར། དེ་དོ། ཐ་མ་དེ་དོ། སྐྱ་སེར་ཁ་ས་སྐྱ་སེར་སྔགས་གསུམ་ཆོས་བརྒྱུད་གང་ཡིན་ཁ་གསལ་འགེངས་ཤོག་བཀང་དགོས་ཟེར་ཡོད་རེད། དཔེ་གསལ་པོ་ཡོད་རེད། དེ་ཚོ་དེ་ག་ཅིག་བྲིས་ཀྱི་ཡོད་རེད་ཅེས་ང་དེ་དྲི་བ་ཡིན་ར། ཨ་ནི་ཕྱོགས་གཞན་པ་ཅིག་ནས་ངས་གོང་དུ་ཞུས་ཡིན། མ་འོངས་པ་ལ་བོད་མིའི་སྒྲིག་འཛུགས་ཀྱི་ཐོབ་ཐང་དེ་ནས་མང་པོ་ཅིག་ཆད་སྲིད་པ་རེད་ཅིག་ཆད་སྲིད་པ་རེད་འགྲོ་ཅིག་ལབ་བསྡད་ཀྱི་འདུག་དེ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ང་དངོས་གནས་མགོ་སྐྱེ་ཚུགས་མི་འདུག་ར། ད་དེ་འདྲའི་ཤ་སྟག་བྱས་ཏེ་མི་མང་ལ་ཞེད་སྣང་རུ་བསྐུལ་བསྡད་ཀྱི་འདུག་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་མཚོན་ཡར་སླེབས་པ་དང་པོ་སླེབས་པ་དང་ཟླ་བ་གཅིག་གཉིས་རྗེས་ལ་ཡི་གེ་ཞིག་དང་ཤོག་གུ་ལྔ་བོ་ཡི་གེ་ཞིག་བཏང་ཡོད་རེད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་སུ་ཡིན་ན་ད་ཏན་ཏན་བཞག་གི་མེད། ཞེ་པོ་བྱེད་ཀྱི་ཡིན་ཟེར་ལབ་བཞག་ཡོད་རེད། དྲ་རྒྱ་ནང་འདྲ་མི་འདྲ་བྱེད་ཀྱི་ཡིན་ཟེར་ལབ་ཡིན་ན་ད་ལྟ་བར་དུ་གང་ཡང་བྱེད་མ་སོང་ར། གོང་ས་མཆོག་ལ་ཁ་བཏང་མཁན་ང་ཚོ་ཧ་གོ་གོ་བ་རེད་ད། མི་ལ་རང་བཙན་གྱིས་ག་ཚོད་བཤད་ཡོད་རེད། མི་ལ་རང་བཙན་གྱིས་བཤད་རྒྱུ་འདི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་ཀྱི་གྲོས་ཚོགས་ནང་ལ་ཡང་དཔང་རྟགས་དང་བཅས་སྤེན་པ་ཚེ་རིང་ལག་པར་སྤྲད་ཡོད་རེད། ཡིན་ན་གང་ཡང་ཁོས་བྱེད་མ་སོང་ད་ལྟ་བར་དུ། ད་སང་ཉིན་སྤྱི་ཟླ་9་པ་ནང་ག་རེ་བྱེད་དོ། ཡི་གེ་དེ་སྔ་ས་ནས་བཏང་ཚར། ད་ཁ་སང་ཉི་མ་སྤྱི་ཟླ་ཕལ་ཆེར་སྤྱི་ཟླ་3་པ་གྲོས་ཚོགས་ཚོགས་རེད་བ། དེ་སྔོན་ལ་བཏང་རེད། སྤྱི་ཟླ་དང་པོ་གཉིས་པ་དེ་བ་ཡི་གེ་ཞིག་བཏང་ཡོད་རེད། ད་ཁ་སང་འདིའི་རྗེས་ལ་དཔྱ་ཁྲལ་ལག་དེབ་ལོ་ལྔ་མ་སྤྲད་ན་ཡང་བོད་མི་སྤྱི་ཚོགས་ནས་ཕུད་ཀྱི་ཡིན་འགྲོ་ཅིག་བཤད་ཡོད་རེད། ཕུད་ཀྱི་ཡིན་ལབ་བཤད་ཡོད་དེ་ལ་ཁ་སང་ཉི་མ་སྤྱི་འཐུས་གྲོས་ཚོགས་ལ་དྲི་བ་དང་དུ་ལན་རྒྱག་ཡ་མི་འདུག་བ། གསེར་རྟ་ཚུལ་ཁྲིམས་ལགས་ཀྱིས་དྲི་བ་བཏང་ཡོད་རེད། ད་ག་ནང་བཞིན་འགོ་བ་བློ་བཟང་ཕན་བདེ་ལགས་ཀྱིས་དྲི་བ་བཏང་ཡ་ཁ་ཤས་ཅིག་གིས་དྲི་བ་བཏང་ས་དེ་བཅའ་ཁྲིམས་དོན་ཚན་ག་བ་ན་ཡོད་རེད་ལབ་དེ་དོན་ཚན་ན་མི་འདུག་བ། གསལ་པོ་གསལ་རྐྱང་བསྟན་ཡ་མི་འདུག་བ། འདི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཁྱེད་རང་ཚོ་ཡིན་པ་ན་སྤྱི་འཐུས་གྲོས་ཚོགས་མགོ་ནས་ལྟ་དང་། སྤེན་པ་ཚེ་རིང་འདི་ག་ལ་ལན་ཅིག་ཐེབས་ཡོད་མ་རེད་ད། གསེར་རྟ་ཚུལ་ཁྲིམས་ཀྱིས་གསལ་པོ་ལས་བཅའ་ཁྲིམས་དོན་ཚན་ག་རེ་ན་ཡོད་རེད་ཟེར། དོན་ཚན་ན་བསྟན་ཡོད་མ་རེད། རེད་བ། སྤེན་པ་ཚེ་རིང་ག་ལ་ཟེར་ཕུད་ཀྱི་ཡིན་ལབ་ཡོད་མ་རེད། མ་སྤྲད་ན་ཚུར་བསྡུ་གི་ཡང་སྤྲད་ན་ཡང་ཕར་སྤྲད་ཤོག་རེད་ལབ་ར་གོ་ཡ། འོ་དེ་འདྲའི་བཤད་སྐད་ཆ་དེ་འདྲའི་བཤད་ཡོད་མ་རེད། ལན་ཐེབས་ཡོད་མ་རེད་ད། ད་གང་ལྟར་ད་བོད་པ་གང་ལྟར་ཞེད་སྣང་རེ་ཞིག་བསྐུལ་བསྡད་ཀྱི་འདུག་བོད་པ་ཕུད་ཀྱི་ཡིན་ཅིག་ད་ལྟའི་ག་ལ་མི་འབོར་ཞིབ་བཤེར་ནང་མ་ཚུད་ན་མ་འོངས་པ་ལ་ཐོབ་ཐང་ཆད་ཀྱི་ཡིན་ཟེར། ཐོབ་ཐང་ཆད་སྲིད་པ་རེད་ལབ་ཡ་ད་བཅད་ཀྱི་ཡིན་ལབ་གཅིག་པ་གཅིག་རྐྱང་རེད། བཅད་ཀྱི་ཡིན་ཁ་ཐུག་ལབ་ཐུབ་ཀྱི་མ་རེད། བཅད་ཀྱི་ཡིན་ལབ་པ་ལ་མི་རྗེས་མ་ཁྱེད་རང་བཅད་ཀྱི་ཡིན་ལ་དྲི་བ་བཏང་གི་འདུག་ཨ་ཟེར། ཁྱེད་རང་བཅད་ཀྱི་ཡིན་ལབ་བཞག་ན་དྲི་བ་བཏང་པ་ཡིན་ན་ངས་བཅད་ཀྱི་ཡིན་ལབ་མེད་ད་ཟེར་ལབ་ཀྱི་རེད་བ། ད་སྐད་ཆ་བཤད་སྟངས་གཞན་པ་ཅིག་ག་རེ་བཤད་པ་ད་ཆད་སྲིད་པ་རེད་ཟེར་ལབ། འོ་འདི་འགྲེལ་བཤད་འདི་རྒྱག་གི་འདུག་སྐད་ཆ་བཤད་སྟངས་ཅིག་རེད་བ། ད་ཆབ་སྲིད་པའི་སྐད་ཆ་བཤད་སྟངས་ཅིག་རེད་བ། ཁྱོད་ལ་མ་འོངས་པ་ལ་གྱོང་རག་སྲིད་པ་རེད་ད་ཟེར་འདྲ་བོ་ལབ་ཀྱི་ཡོད། ང་ཚོ་ཅིག་ད་གྲོགས་པོ་དེ་འདྲ་ཡོད་ན་ཁྱོད་འདི་འདྲ་མ་བྱེད་འདི་འདྲ་བྱེད་པ་ན་མ་འོངས་པ་ང་གཉིས་ཀྱི་འབྲེལ་བ་ལ་ཡང་དོ་ཕོག་ཡོང་སྲིད་པ་རེད། དཔེར་ན་རྒྱ་མི་གིས་ཨ་རི་རྒྱ་ནག་དང་ཨ་རི་ཚོ་ག་དུས་འདི་འདྲ་ལབ་བསྡད་ཀྱི་འདུག་རྒྱ་མི་གིས་ཨ་རི་ལ་རྟག་པར་ལབ་ཡ་ཅིག་ཁྱེད་རང་ང་ཚོ་ནང་སྲིད་ལ་ཐེ་བྱུས་བྱེད་པ་ན་མ་འོངས་པ་ང་ཚོ་འབྲེལ་བ་སྡུག་ཏུ་འགྲོ་སྲིད་པ་རེད་ད་ཟེར་འགྲོ་མི་འདི། འབྲེལ་བ་སྡུག་ཏུ་འགྲོ་གི་རེད་མ་ལབ་པ་ཅིག་འགྲོ་སྲིད་པ་རེད་ཟེར་ཉེན་བརྡ་བཏང་གི་ཡོད་རེད་ད་གང་ལྟར། རོ། དེ་འདྲ་ཡིན་དུས། ད་ཕྱི་རྒྱལ་བསྡད་མཁན་བོད་པ་ཚོ་ལ་བོད་མི་སྒྲིག་འཛུགས་ལག་པར་ཐོབ་ཐང་ཆད་བཞག་ཡ་དེ་ནི་གལ་དགོས་ཡོད་མ་རེད། དེ་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད་བ། ཐོབ་ཐང་ཞེ་པོ་ཞིག་སྤྲད་ཀྱི་ཡོད་གལ་ཡོད་མ་རེད། དཔེར་ན་ང་ཚོ་འདྲ་བོ་ཡིན་དཔེར་ན་ང་ཚོ་དཔེར་ན་ཧྥ་རན་སི་བསྡད་མཁན་ད་ང་ཧྥ་རན་སི་ཉམས་མྱོང་ང་ཤེས། ཧྥ་རན་སི་འདྲ་བོ་ཡིན་ན་ཨིན་ཊར་བིའུ་ལ་ར། དེ་ག་ས། འཕྲལ་རྒྱུགས་སྤྲད་དུས་ག་ལ་ག་རེ་བྱེད་དགོས་ལབ་ན། ཁྱེད་རང་བོད་པ་ཡིན་ལབ་པའི་དཔང་རྟགས་ཅིག་དགོས་རེད་ད་ང་ཚོ་ལ་རེད་བ། བོད་པ་ཡིན་པའི་དཔང་རྟགས་དང་དངོས་གནས་བྱས་ན་ད་སྐུ་ཚབ་དོན་གཅོད་ང་ཚོ་སྤྲད་དགོས། ང་ཚོ་སྐུ་ཚབ་དོན་གཅོད་ལ་བོད་པ་ཡིན་དཔང་རྟགས་ཞུ་དགོས་རེད། སྐུ་ཚབ་དོན་གཅོད་ག་རེ་ལབ་ཀྱི་རེད། ཁྱེད་རང་གི་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་དེ་ཚོ་འཁྱེར་ཤོག་ལབ་ཀྱི་རེད། ད་ང་ཚོ་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་ཚོ་སྐུ་ཚབ་དོན་གཅོད་ལ་ཕར་སྤྲད་དེ་སྐུ་ཚབ་དོན་གཅོད་ག་རེ་ལབ་དེ་བོད་པ་རེད་ལབ་ཀྱི་མ་རེད། ད་སྐུ་ཚབ་དོན་གཅོད་ཀྱིས་ག་རེ་ལབ་ཀྱི་ཟེར་ན། ང་ཚོ་ཧྥ་རན་སི་འདྲ་བོ་ལ་མི་མང་ཆེ་ལ་མིང་འདྲ་གི་མ་རེད། དཔྱ་ཁྲལ་ལག་དེབ་ཀྱི་མིང་དང་ཧྥ་རན་སི་ནང་ཤོག་གུ་ལ་མིང་དེ་ཁ་ཁ་ཡོད་རེད། མང་ཆེ་ཁ་ཁ་ཡོད་རེད། དེ་ཡང་ཁོ་རང་ཁ་བྱང་ཞུ་དུས་ག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེ་ཧྥ་རན་སི་ནང་ངས་ཚོ་ཧ་གོ། ད་བོད་རིགས་སྐུ་ཚབ་དོན་གཅོད་ཀྱིས་ག་རེ་བྱེད་ཀྱི་ཁོ་བོད་པ་རེད་ལབ་ཀྱི་མ་རེད། ད་ག་རེ་ལབ་ཀྱི་རེད། དེ་མི་དེ་གི་མིང་ལ་དེའི་མིང་དེ་ཁ་ས་ཁྱེད་རང་ཧྥ་རན་སི་གི་ཤོག་གུ་ནང་ལ་མིང་དཔེར་ན་བློ་བཟང་བཀྲ་ཤིས་འདྲ་བོ་ཡོད་ན། ཧྥ་རན་སི་ནང་ཤོག་གུ་ཡོད་ནང་ཡོད་པའི་བློ་བཟང་མིང་བློ་བཟང་བཀྲ་ཤིས་ཟེར་བ་དེའི་མིང་ལ་ཨ་ནི་མིང་དེ་འདྲས་ཅིག་ལབ་ཀྱི་རེད་ཟེར་བ། དེ་འདྲས་ཅིག་མ་ཤེས་གཞན་པ་བོད་པ་རེད་ལབ་ན་འགྲིག་གི་མ་རེད། རེད་བ་རྣམ་པ་ཚོ། འོ་དེ་འདྲས་ཅིག་འགྲིག་གི་ཡོད་རེད་ད། ད་སྤྲད་དགོས་ས་ལ་གལ་སྤྲད་ཀྱི་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་ད་དཔེར་ན་སུད་སི་གི་གཏམ་ཚེ་འདྲ་བོ་ལ་ད་དཀའ་ངལ་འཕྲད་པའི་སྐབས་སུ་སུད་སི་གཞུང་གིས་ཁོ་ལ་ག་ལབ་རེད། ཁྱེད་རང་རྒྱ་ནག་ནས་མ་རྒྱ་མི་གཞུང་ཚབ་ནས་ཁྱེད་རང་ཤོག་གུ་འཁྱེར་ཤོག་ལབ་རེད་ད། ད་གཏམ་ཚེ་ལ་རྒྱ་མི་གཞུང་ཚབ་ཤོག་གུ་རག་ཡས་གལ་ཡོད་མ་རྣམ་པ་ཚོ་མཁྱེན་གྱི་ར། ད་མ་རག་དེ་སྐོར་ལ་གཏམ་ཚེ་གིས་བོད་སྐུ་ཚབ་དོན་གཅོད་ཁ་ལ་སྐུ་ཅིག་རྒྱ་མི་གཞུང་ཚབ་ནས་ང་ཚོ་བོད་པ་ཚོ་ལ་རྒྱ་མི་གཞུང་ཚབ་ཤོག་གུ་རག་གི་མ་རེད་ཟེར་ཅིག་དེ་འདྲ་ཞིག་སྤྲད་རོགས་བྱེད་ལབ་དུས་སྐོར་ལ་དེ་ཐོག་ཁང་སྤྲད་རོགས་བྱེད་ཀྱི་ཡོད་མ་རེད། ད་གང་ལྟར་བོད་མི་གཞུང་ཚབ་ཁ་ཚ་བོད་མི་སྐུ་ཚབ་དོན་གཅོད་ཁག་གི་རྡོག་རྒྱག་འོང་འདི་རེད་ད། དེ་གཏམ་ཚེ་གཅིག་པོ་མ་རེད། དེའི་རྗེས་ལ་བོད་པ་ཁ་ཤས་ལ་དེ་འདྲ་བྱུང་ཤག་དེ་ཚོ་ང་ཚོ་རྩ་བ་ཡིན་སྤྲད་ཀྱི་ཡོད་མ་རེད། སྔོན་མ་སྤྲད་ཀྱི་མེད་པ་ཡིན་ན་ད་ལྟ་སྤྲད་མ་ཆོག་པའི་ཁྱབ་པ་མེད་རེད་བ། གནས་ཚུལ་མང་པོ་ཅིག་དེང་སང་དེ་ཚོ་གསར་པ་གསར་པ་གསར་པ་ཡོང་གི་ཡོད་རེད་བ། ད་སང་ཉིན་ནས་ཀུ་ཤུ་རྟགས་ཅན་དགུ་པ་ཐོན་ཡོང་གི་འདུག་ད་ལྟ་བར་དུ་ཀུ་ཤུ་རྟགས་ཅན་དགུ་པ་མེད་རེད། དེ་ནས་སང་ཉིན་ཡོང་བའི་སྐབས་སུ་ང་ཚོ་ཀུ་ཤུ་རྟགས་ཅན་དགུ་པ་མ་རེད། འདི་བརྒྱད་པ་ར་ཨུ་ཚུགས་རྒྱག་བསྡད་ཡོད་མ་རེད་བ། དགུ་པ་ཟ་ཁོང་དང་ཀུ་ཤུ་རྟགས་ཅན་14་པ་དེ་སླེབས་ཀྱི་ཡོད་རེད། སྤྱི་ཟླ་9་པ་ནང་ལོགས་ལ་རེད་བ། དེ་འདྲའི་ང་ཚོ་དཀའ་ངལ་འཕྲད་ཀྱི་འཕྲད་ཀྱི། དཔེར་ན་བཅོམ་ལྡན་འདས་ཀྱི་འདུལ་བ་ནང་ལ་དཔེར་ན་འདུལ་བ་ནང་བཤད་པ་ཡིན་ན་དགེ་སློང་ལ་ཁྲིམས་253་ཚང་མ་ག་རེ། གླེང་གཞི་ཐོན་གྱི་ཐོན་གྱི་ལ་ར་རྙོག་དྲ་ཡོང་གི་ཡོང་གི་ལ་ཁྲིམས་བཟོ་རྒྱུ་ཤ་སྟག་ར། བཅོམ་ལྡན་འདས་ཀྱིས་རྙོག་དྲ་གཅིག་བྱུང་དུས་ག་ལ་འདི་མ་ཆོག་པ་བཟོས། ཡང་རྗེས་མ་རྙོག་དྲ་བྱུང་ན་ཡང་འདི་མ་ཆོག་པ་འདུག་འདུག་བཟོས་འགྲོ་རྒྱུ་ར། ཡིན་ན་ང་ཚོ་སྤྱི་ཚོགས་ནང་དེ་འདྲ་མི་འདུག་ཨ། སྔོན་མ་ཡོད་མ་རེད་ལ་ད་ལྟ་མ་སྤྲད་ན་བཞག་ཡ་ལམ་ལུགས་སྲོལ་ཅིག་འདུག་ར། སྤྱི་ཚོགས་ནང་དེ་ཚོ་ཡག་པོ་མ་རེད་བསམ་གྱི་ཡོད་ར། དེང་སང་འཛམ་བུ་གླིང་ནང་ལ་ད་སྔར་དང་མ་འདྲ་བའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད། ཡོང་གི་ཡོད། གནས་ཚུལ་མང་པོ་ཡོང་དུས་དེ་ལ་དཔག་པའི་ང་ཚོ་འགྱུར་བ་གཏང་གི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 ་འགྲོ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་གང་ལྟར་དོན་རྡོག་རྡོག་ཞུས་པ་ཡིན་ན་ངས་དེ་རིང་གནས་ཚུལ་གཉིས་ཞུས་པ་ཡིན། དང་པོ་ཧྥ་རན་སི་གནས་ཚུལ་དེ། ཧྥ་རན་སི་གནས་ཚུལ་དེ་དངོས་གནས་ཅིག་ད་གྲོངས་མཁན་དེ་གྲོངས་པ་རེད་འདུག་གྲོངས་སྐྱོན་ཆེན་པོ་ཡིན་པ་ཡིན་ནའི་ཕྱོགས་གཞན་པ་ཅིག་ཐོག་ནས་ཡང་ཅིག་གྲོངས་པ་དང་རོ་དེ་ལ་ཅིག་ད་རོ་ལ་ཕུང་པོ་ལ་གང་ལྟར་དེ་ལ་ལི་ཐང་སྐྱིད་སྡུག་ཁོ་རང་ཚོ་བདག་པོ་རྒྱབ་པའི་མཆོད་འབུལ་བྱས་དཔེ་མི་སྲིད་ཡག་པོ་བྱས་ཤག་དེ་ཚོ་རྗེས་སུ་ཡང་ད་ག་ནང་བཞིན་ཧྥ་རན་སི་ཆ་མཚོན་པ་ཡིན་ན། ཧྥ་རན་སི་ནང་ལ་ཆུ་བཞི་སྒང་དྲུག་ཚོགས་པ་ཡོད་རེད། ཨ་ནི་མདོ་སྨད་ཚོགས་པ་ཡོད་རེད། ད་དབུས་གཙང་ཚོགས་པ་ཡོད་རེད། ཚོགས་པ་ཚང་མ་གིས་ཡང་མཉམ་རུབ་ཀྱིས་དཔེ་མི་སྲིད་པའི་ལས་ཀ་ཡག་པོ་བྱས་ཤག་དེ་ཚོ་ང་ཚོ་རྗེས་སུ་ཡི་རང་རེད་རོ། ཡང་ཁ་སང་མོན་གྷོ་ལ་ཡང་ཆུ་བཞི་སྒང་དྲུག་གི་ལས་ཁུངས་ལ་རྡོ་གཞུ་དུས་སྐབས་ལ་སུ་གང་ཡ་རྒྱག་མི་འདུག་དེ་ཚོ་ཡང་ཐབས་སྐྱོ་བོ་རུ་རེད། ཁ་སང་སྔོན་མ་ང་ཚོར་ཟེར་ན་ང་དེ་དུས་བཤད་ས་གང་རག་མ་སོང་། ཁ་སང་ང་ལས་ཀ་བྲེལ་བ་ཚ་བོ་རེད། དངོས་གནས་བྱས་ན་དེ་འདྲ་བྱེད་རྒྱུ་མི་འདུག་ང་ཚོ་ས་གནས་ག་བ་ཡིན་པ་ཡིན་ན་ད་ས་གནས་ག་བོད་པ་ཚང་མ་ཁ་འཐོར་བསྡད་ཡོད་རེད། ས་གནས་ག་འདྲའི་ཞིག་ལ་ཡང་མི་གང་ཟག་སྒེར་གཅིག་ལ་གྱོང་རག་པ་དང་ཚོགས་པ་གཅིག་ལ་གྱོང་རག་པ་གཉིས་རྦད་ཁ་ཁ་རེད། ཚོགས་པ་དེ་ལ་གྱོང་རག་དུས་སྐབས་ལ་དེ་ལུང་པ་དེ་ལ་ཡོད་པའི་ཚོགས་པ་ཚང་མ་ཡང་མཉམ་དུ་ལངས་བྱས་ཧ་རུ་བ་རུ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ནིའུ་ཡོག་འདྲ་བོ་ཡིན་ན་ཚོགས་པ་ཆེན་པོ་ལྔ་དང་ཚོགས་པ་ཆུང་ཆུང་30་སོ་གྲངས་ཀྱི་གྲངས་ཀ་བརྒྱབ་ཡོད་རེད། དཔེར་ན་ནིའུ་ཡོག་འདྲ་བོ་བྱས་ན་དབུས་གཙང་ཚོགས་པ་གཅིག་ལ་གྱོང་རག་པ་ནི་འདི་མཉམ་དུ་ལ་མདོ་སྨད་དང་ཆུ་བཞི་སྒང་དྲུག་ཚང་མ་མཉམ་དུ་ལངས་བྱས། དབུས་གཙང་ལ་གྱོང་དེ་འདྲ་དེ་འདྲ་རག་ཞིག་འདི་ང་ཚོ་ཚང་མ་མཉམ་དུ་ཡོད་ཟེར་ཐོན་དགོས་གལ་ཆེན་པོ་རེད། ད་ག་ནང་བཞིན་ནིའུ་ཡོག་ནང་ལ་མདོ་སྨད་ལ་ཅིག་རྙོག་དྲ་རེད། མདོ་སྨད་སྐྱིད་སྡུག་ཁོ་རང་ཚོར་དཀའ་ངལ་རེ་འཕྲད་པ་ཡིན་ན། དབུས་གཙང་ཡིན་ན་རེད། ད་ཆུ་བཞི་སྒང་དྲུག་ཡིན་པ་ཡིན་ན་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་གཞོན་ནུ་བུད་མེད་ཚང་མ་ལངས་བྱས་རོགས་པ་བྱེད་དེ་གལ་ཆེན་པོ་རེད། ཡིན་ན་དབུས་གཙང་ནང་གི་མི་གཅིག་ལ་དཀའ་ངལ་འཕྲད་དུས་སྐབས་ལ་འདི་ཚོགས་པ་ཚང་མ་ལངས་དགོས་མ་རེད། སོ་སོ་གནས་སྟངས་ལྟ་ཡ་རེད། ཡིན་གཅིག་མིན་ལངས་དགོས་ཡ་གལ་ཡོད་མ་རེད། རེད་བ། དེ་ནང་བཞིན་ཁ་སང་མོན་གྷོ་ལ་ཡ་ཚོགས་པ་སྒེའུ་ཁུང་རྡོ་གཞུས་པ་ཡིན་ན་ཡང་དེ་མོན་གྷོ་ལ་ཡོད་པའི་ད་མངའ་རིས་ཡིན་ན་རེད། དབུས་གཙང་ཡིན་ན་རེད། ཅིག་སུ་གང་ལངས་མཁན་ཟེར་མཁན་མི་འདུག་བ། དེ་ཚོ་ང་ཐབས་སྐྱོ་བོ་རེད་མཐོང་སོང་། དྲང་པོ་ཞུ་བ་ར། དྲང་པོ་རང་བཞག་ཡིན་ད། དེ་ཚོ་ཏག་ཏག་བསྡད་མཐོང་མ་སོང་། དེ་འདྲ་བྱས་ཏེ་ང་ཚོ་སྐྱིད་སྡུག་མཉམ་མྱོང་ལས་དེ་ཡོང་གི་མ་རེད་ད། སྐྱིད་སྡུག་མཉམ་མྱོང་ལ་རྩ་བ་ཡོང་གི་མ་རེད། སོང་ཙང་། ད་དེ་ན་ཧྥ་རན་སི་ལ་བོད་པ་མང་པོ་བྱེད་ཀྱི་འདུག་དེ་ཚོ་ཡག་པོ་ཞེ་དྲག་རེད། ག་ཚོད་བར་དུ་ཁུངས་འཁྱོལ་ཡོད་མི་ཤེས། ད་ཡིན་ནའི་ཁ་ཚ་དགོས་གཏུགས་ཀྱི་སྐད་འབོད་རྒྱག་ཡ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ཐག་རིང་པོ་ལ་ཆ་བཞག་པ་ན་ཁྲིམས་ལ་གཏུག་ཡ་ད་ག་ན་དེ་འདྲ་ཡིན་དུས་ཧྥ་རན་སི་བོད་རིགས་ཚོགས་པ་ཡིན་ན་ད་གང་ཅི་ང་ཚོ་འདི་སྤྱི་འཐུས་ག་རེ་ཟ་ཡུ་རོབ་ཀྱི་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ད་མཐོང་ཡ་མི་འདུག་ར། གང་ལྟར་ཐུབ་བསྟན་ལགས་གཏམ་བཤད་རེ་གནང་འདི་བྱས་ཤག་ཨ་ནི་རྣམ་པ་ཚོ་ངས་ཨ་མདོ་ཐུབ་བསྟན་ལགས་ཀྱིས་ད་སྤྱི་འཐུས་ལངས་དུས་ལོ་རྒྱུས་ཞུས། རྣམ་པ་ཚོ་འདི་གཟིགས་དང་ར། ངས་འདི་ལོ་རྒྱུས་ཁོ་རང་ད་ཁོ་རང་གི་བཤད་ཚད་ག་རེ་ཟེར་ན། རྒྱ་གར་ནང་ན་སྦིར་སོ་ཅོ་ཕུད་ད་ང་ཚོ་དབྱིན་རིག་གནས་སྦྱངས་ཤག་ཨ་ནི་ད་ག་ནང་བཞིན་གྱི་ཁོ་རང་པེ་རིས་ཀྱི་མཐོ་སློབ་ཡུ་ནི་ཝར་སི་ཊི་མཐོ་སློབ་ལ་ཨ་ནི་ཅིག་ཁྲིམས་ལུགས་ཀྱི་སློབ་སྦྱོང་བྱས་ཤག་ར། ཅིག་གི་དེ་འདྲ་ཡིན་དུས་ད། ཨ་མདོ་ཐུབ་བསྟན་འདྲ་བོ་ཆ་བཞག་ན་ཧྥ་རན་སི་སྐད་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་ཧྥ་རན་སི་གི་ཁྲིམས་ཀྱི་སློབ་སྦྱོང་བྱས་འདུག་ད་དངོས་གནས་སྟོན་དུས་ཚོད་རེད་རོ། ཁོ་རང་ད་དངོས་གནས་ཅིག་སྟོན་དུས་ཚོད་རེད་བསམ་གྱི་ཡོད། ཕལ་ཆེར་བྱེད་མདོག་ཁ་པོ་རེད། ང་ཚོས་རེ་བ་ཡང་རྒྱབ་ཀྱི་ཡོད་རོ། དེ་ད་ག་ནང་བཞིན་སྐུ་ཞབས་དབང་ཆེན་འདྲ་བོ་ཆ་མཚོན་པ་ན་ཨི་སི་པེན་ལ་ཡུན་རིང་པོ་ཞེ་པོ་བཞུགས་རེད། ཨི་སི་པེན་གྱི་ཕལ་ཆེར་མི་སེར་རེད་ཁོ་རང་། སྐད་ལ་ཐོགས་པ་ཡོད་མ་རེད། ཡི་གེ་མི་ཤེས་ར། སྐད་ཐོགས་པ་ཡོད་མ་རེད། དེ་འདྲ་ཡིན་དུས་སི་པེན་དང་པེ་རིས་ཐག་རིང་པོ་གང་དེ་འདྲ་མ་རེད། པེ་རིས་ནས་སི་པེན་འགྲོ་དགོས་ན་ཆུ་ཚོད་བྷ་སི་ན་ཆུ་ཚོད་8་ཡིན་གྱི་རེད། ང་ཧ་གོ་གི་ཡོད་ར། མེ་འཁོར་ནང་འགྲོ་ན་དེ་འདྲའི་ཆུ་ཚོད་8་ནིང་མ་རེད། ཆུ་ཚོད་ཕལ་ཆེར་6་འགྲོ་གི་རེད། འགག་དང་ལི་ཡོན་ནས་ཕལ་ཆེར་འགྲོ་གི་རེད། དེ་འདྲ་ཡིན་དུས་ཚང་མས་འགན་འཁྱེར་བྱས་དེ་འདྲ་བྱེད་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་ཡོད། ད་ད་ལན་ང་ཚོ་ཚང་མ་གི་ཅིག་པེ་རིས་ལ་དངོས་སུ་ཡོད་ན་རེད་མེད་ན་རེད། ཚང་མ་གི་སེམས་པ་ནང་ལོགས་ལ་ཡ་ད་དངོས་གནས་རྒྱ་མི་ཅིག་བོད་པ་ཅིག་ལ་རྡུང་བཞག་དཔེ་བསགས་བསམ་བསམ། ད་དངོས་གནས་ཅིག་ང་ཚོ་འདིའི་འོག་ལ་ང་ཚོ་འགོར་ཉན་གྱི་མ་རེད་བསམ་པའི་བསམ་བློ་འདི་དགོས་ཀྱི་རེད་བསམ་གྱི་ཡོད་རེད་བ། ཡིན་ན་འགོར་གྱི་མ་རེད་ཟེར་ན་ང་ཚོ་འཁྲུག་པ་རྒྱག་དེ་འདྲའི་གལ་ཆེ་ལབ་ཀྱི་ཡོད་མ། གང་ལྟར་ཁྲིམས་མཐུན་གྱི་རྒྱལ་ཁབ་ཅིག་ནང་བསྡད་ཡོད་དུས་ཁྲིམས་ཀྱི་ཐོག་ནས་ག་པར་གཏུག་དགོས་ཡ་ཡིན་ན། གང་ལྟར་མི་བསད་མཁན་དེ་ར་འཕྲོད་པའི་ཐོག་ནས་བསད་མཁན་དེ་ལ་ཉེས་པ་བཏང་ཡ་དང་། བསད་མཁན་དེ་རྒྱབ་ལོགས་སུ་ཡིན་ན་ཚང་མ་ལ་ཡ་ཅིག་ནབ་སུག་ཕོག་ཡ་དེ། ནབ་སུག་ཕོག་བཟོ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། འདི་གཅིག་དང་གཉིས་པ་དེ་ད་ལྟ་ངས་མི་འབོར་ཞིབ་བཤེར་དེ་ཞུ་གི་ཡོད། མི་འབོར་ཞིབ་བཤེར་དེ་ནང་ལོགས་ལ་ངས་དོན་དག་གཉིས་སྒང་ལ་ཞུ་གི་ཡོད། རྣམ་པ་ཚོ་གཅིག་དེ་ག་རེ་ཟེར་ན། མིང་ཐོ་འདི་ནང་ལ་མ་ཚུད་པ་ཡིན་ན་མ་འོངས་པ་ན་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཆད་འགྲོ་གི་རེད་ཟེར་ཞིག་འདུག་འདི་སྐད་ཆ་དེ་ང་རྣ་བ་ལ་རྩ་བ་ཉིད་འགྲོ་མ་སོང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡིན་རྣམ་པ་ཚོ་གཟིགས་པ་ཡིན་ན་ག་པར་བལྟས་པ་ཡིན་ན་ཁྱེད་རང་མི་འབོར་ཞིབ་བཤེར་ནང་མ་ཚུད་པ་ཡིན་ན་ཐོབ་ཐང་ཆད་ཀྱི་རེད་ཟེར་རྩ་བ་ཉིད་ནས་ཡོད་ཁོ་མ་རེད། ད་རང་བཙན་ལག་དེབ་མེད་ན་ཨ་ནི་ཐོབ་ཐང་ཆད་ཟེར་ན་ཁོ་གོ་རྒྱུ་ཚོར་རྒྱུ་ཡོད་རེད། འཛམ་བུ་གླིང་ག་པར་འགྲོ་བ་ཡིན་པ་ཡིན་ན་ཅིག་གི་མི་འབོར་ཞིབ་བཤེར་ནང་མིང་མི་འདུག་ཁྱོད་ལ་འདི་སྤྲད་ཀྱི་མེད་ལབ་ཡ་དེ་འདྲ་ངས་ད་ལྟ་བར་མཐོང་མ་མྱོང་ར། སོ་སོ་འགྲོ་བ་ནི་ཁེ་ན་ཌ་གི་མི་འབོར་ཞིབ་བཤེར་ནང་ཐེངས་མ་གཅིག་འཛུལ་ཡ་གོ་སྐབས་རག་སོང་། ཨ་ནི་ཡུ་རོབ་ལ་འཛུལ་ཡོད་རེད། ད་རྒྱ་གར་ནང་ང་དྲན་སྐད་གསོད་གི་མི་འདུག་དེ་འདྲས་གཅིག་དང་ཨ་ནི་གཅིག་ནི་གཉིས་ནི་ང་ཚོ་བོད་པའི་མི་འབོར་ཞིབ་བཤེར་ནང་ཆོས་བརྒྱུད་བྲིས་ཤོག་ལབ་ཡ་ཞིག་འདུག་གྲྭ་པ་དང་ཨ་ནི་སྔགས་པ་ཚོ་ལ་འགྲིག་གི་ཡོད་རེད་ཟེར་ངས་ཞུ་གི་ཡོད། ཡིན་ནའི་སྐྱ་བོ་ཚོ་ལ་ཆོས་བརྒྱུད་ཁྱེར་ཤོག་ལབ་ན་འདི་རྩ་ཏག་ཏག་ཉིད་འགྲིག་གི་ཡོད་མ་རེད། ལབ་ནས་ཆོས་བརྒྱུད་སྤྲད་ན་ག་རེ་བྱེད་དགོས་རེད་ད། དགེ་ལུགས་པ་འདི་གྲངས་ཀ་འདི་ག་སོ་རྙིང་མ་གྲངས་ཀ་འདི་ལྟ་ན་ག་རེ་བྱེད་དགོས་རེད། བྱེད་ག་རེ་ཡོད། སྤེན་པ་ཚེ་རིང་ན་ག་རེ་བྱེད་ཡོད་རེད་བ། དེ་བྱེད་ས་གང་ཡོད་མ་རེད། དེ་འདྲ་ཡིན་དུས་གལ་སྲིད་ད་སྐྱ་བོ་ཚོ་ཡིན་པ་ཡིན་ན་སྐྱ་བོ་ཚོ་ལ་ཆོས་བརྒྱུད་ཀྱི་མིང་བཏགས་དགོས་ན་ཁོང་ཚོ་ཆོས་བརྒྱུད་སྤྱི་འཐུས་འོས་ཤོག་བླུག་ཐོབ་ཐང་ཡོད་པ་གཅིག་པ་ཆགས་འགྲོ་གི་ར། ཁོང་ཚོ་ལ་ཆོས་བརྒྱུད་སྤྱི་འཐུས་བླུག་ཐོབ་ཐང་མེད་རྒྱུ་མཚན་དེ་ར། ཁོང་ཚོ་ཆོས་བརྒྱུད་གང་ཡོད་མ། སྐྱ་བོ་ཚོ་སྙིང་རྗེ། བླ་མ་སུ་ལས་དཔེར་ན་ཁ་སང་ང་ཚོ་ ཁ་སང་ང་བསྡད་ས་ལུང་པ་དེ་ལ་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་སྐུ་ཞབས་གཟིག་རྒྱ་རིན་པོ་ཆེ་དེ་དབང་གནང་བར་གནང་དུས་ག་ལ་མི་ཚང་མ་འགྲོ་རྐྱང་རེད་མ་གཏོགས་ལྟ་མཁན་ཅིག་མི་འདུག་བ། དངོས་གནས་བྱས་ན་བཀྲ་ཤིས་ལྷུན་པོ་སྐུ་ཞབས་གཟིག་རྒྱ་རིན་པོ་ཆེ་རེད་ན་དགེ་ལུགས་པའི་བླ་མ་ཅིག་རེད། དགེ་ལུགས་པའི་ནང་ལ་ནི་ཁོ་རང་ཚོ་བཀྲ་ཤིས་ལྷུན་པོ་རེད་བ། དགེ་ལུགས་པ་ཡིན་ན་མི་ཚང་མ་ཡང་བཀྲ་ཤིས་ལྷུན་པོ་ལ་དད་པ་བྱེད་མཁན་མ་སོ་སོ་སོ་དགོན་པ་ཁག་ཁག་ཡོད་རེད། ཡིན་པ་ནི་སྐྱ་བོ་ཚོ་སྙིང་རྗེ་ཆ་ཚང་པོ་ཡི་དད་པ་བྱས་ནས་དབང་ཞུ་བར་འགྲོ་རྐྱང་རེད་མ་གཏོགས་ལྟ་མཁན་ཅིག་མི་འདུག་འདི་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན། སྐྱ་བོའི་སྤྱི་ཚོགས་ནང་ལ་ཆོས་བརྒྱུད་ཁྱད་པར་དེ་གང་ཡང་ཡོད་མ་རེད། ཆོས་བརྒྱུད་ཁྱད་པར་མེད་པ་མ་ཟད་སོ་སོ་གང་ཟག་སྒེར་ཁོ་རང་གི་སེམས་པ་ནང་ང་ཆོས་བརྒྱུད་འདི་ཡིན་བསམ་ས་ནས་ཡོད་དགོས་མ་རེད། དེ་འདྲ་ཡིན་དུས། དེ་འདྲ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་མཁན་དེ་དྲི་བ་དེ་འདུག་སེ་ཅིག་ཞུ་གི་ཡོད། དེ་ད་དེ་འདྲ་ཅིག་ག་ལ་བཞག་ཡོད། མཐའ་དོན་རྣམ་པ་ལྷན་རྒྱས་ཚང་མ་ནི་སྐུ་གཟུགས་གསལ་ཐང་ནད་མེད་ཚེ་རིང་དང་ཨ་ནི་ཅིག་ཧྥ་རན་སི་ནང་གི་རྙོག་དྲ་དེ་འདྲས་ཅིག་མ་འོངས་པ་ན་མ་ཡོང་བའི་དང་ད་ད་ལྟ་སུ་གྲོངས་འགྲོ་མཁན་དེ་མ་འོངས་པ་སླར་ཡང་ང་ཚོ་བོད་རིགས་སྤྱི་ལ་སྐྱེ་བ་ལེན་དང་རྒྱལ་བ་རིན་པོ་ཆེ་གི་རྗེས་སུ་འབྲང་མཁན། གང་ལྟར་མི་རིགས་ཀྱི་ལ་རྒྱ་ཡོད་མཁན་དཔའ་བོ་ཅིག་ལ་སྐྱེ་བ་ལེན་གྱི་འདུག་ཅེས་སྨོན་ལམ་ཞུ་སྡོད་ཀྱི་ཡོད། ཨ་ནི་ཐུགས་རྗེ་ཆེ། བོད་རྒྱལ་ལོ།